དེ་དྲུག་པ་ཕྱིན་ཚར་ནས་རབ་བྱེད་བདུན་པ། འགལ་བ་བརྟག་པའི་རབ་བྱེད་ཟེར། ཞེས་པ་ལ་དང་པོ་འགལ་བ་གི་མཚན་གཞི་འདུག་ཆོས་གང་གང་ལ་གནོད་བྱེད་པ། དེ་ནི་དེ་ཡི་འགལ་ཟླ་ཡིན། ཆོས་གང་ཟེར་དུས་དཔེར་ན། གནོད་བྱེད་ལྟ་བུའི་ཆོས་གང་ཞིག་གནོད་བྱེད་གང་ལ་གནོད་པར་བྱེད་མཁན་དེ་ནི། དེའི་འགལ་ཟླ་ཟེར་དུས། དེའི་འགལ་ཟླ་ཟེར་དུས། ཨ་ནི་འགྲེལ་བ་བརྒྱབ་དུས་དེའི་འགལ་ཟླ་དེ་ནི། ཨ་ནི་གནོད་བྱ་དེ་དང་འགལ་བའི་མཚན་ཉིད་ཡིན་ལབ་དགོས་རེད། ད་འདི་ཚིག་ཁོ་རང་འབྲུ་འགྲེལ་འདི་འདྲ་འདུག་བ། མདོར་ན་འགལ་བ་ཟེར་ན་གནོད་པ་བྱེད་མཁན་གཅིག་ལ་འགལ་བ་ལབ་དགོས་རེད། ད་འདི་གནོད་པར་བྱེད་པ་ཁོ་ན་འགལ་བ་ཡིན་ནོ་ཟེར་འདུག་བ། བྱས་ཙང་དེ་རེད། ཆོས་གཞན་ལ། མདོར་ན་ཆོས་གང་གང་ལ་གནོད་བྱེད་པ་ཟེར་དུས་དོན་དག་འདྲ་པོ་དེ། ཆོས་གཞན་ལ་གནོད་པ་བྱེད་མཁན་དེ་ཆོས་གཞན་དེ་དང་འགལ་བ་རེད་ཟེར་བ་རེད། དེ་ཡིན་དུས་དཔེར་ན་ཚ་རེག་དང་གྲང་རེག་ལྟ་བུ་ཆ་བཞག་པ་ཡིན་ན། ཚ་རེག་དེས་གྲང་རེག་དེ་ལ་ཨ་ནི་གནོད་པ་བྱེད་པ་རེད། གནོད་པ་བྱེད་པ་ཟེར་ན། བཀག་པའམ་ཡང་ན་སེལ་བ། ད་དཔེར་ན་ཚ་རེག་གིས་གྲང་རེག་ཚ་རེག་གིས་ཚ་རེག་ཁོ་རང་ཡོད་ས་ལ་གྲང་རེག་ཡོད་པ་ལ་བར་ཆད་བྱེད་ཀྱི་ཡོད་རེད། གྲང་རེག་ཡོད་པ་ཁོས་བཀག་གི་ཡོད་རེད། གྲང་རེག་ཁྱོད་བསྡད་བཅུག་གི་ཡོད་མ་རེད། ཨ་ནི་དེ་འདྲ་བྱས་ནས་བྱས་ཙང་དེ་ཡིན་དུས་ཆོས་གང་གང་ལ་གནོད་བྱེད་པ་དེ་ནི་དེའི་འགལ་ཟླ་ཡིན་ཟེར་དུས། ཆོས་གང་ཞིག་ཆོས་གཞན་གང་ལ་གནོད་པར་བྱེད་པ་དེ་ནི་དེའི་འགལ་ཟླ་ཟེར། དེའི་འགལ་ཟླ་ཟེར་དུས་ཆོས་གཞན་དེ་དང་འགལ་བའི་མཚན་ཉིད་ཡིན་ལབ་དགོས་རེད། ད་འདི་དོན་དག་འདྲ་བོ་ཅིག་ལབ་དགོས་རེད་བ། དོན་དག་འདྲ་བོ་དེ་ཨ་ནི་ཆོས་གཞན་ལ་གནོད་པ་བྱེད་མཁན་དེ་ལ་ཨ་ནི་འགལ་བ་ཟེར་གྱི་རེད་གསུངས་རེད། ཆོས་གཞན་ལ་གནོད་པ་བྱེད་མཁན་དེ་ཆོས་གཞན་དང་འགལ་བའི་མཚན་ཉིད་ཡིན། ད་འགལ་བ་གི་མཚན་ཉིད་ཅི་ཞོག་ཟེར་ན། ཆོས་གཞན་ལ་གནོད་པར་བྱེད་པ། ཆོས་གཞན་ལ་གནོད་པར་བྱེད་པ། ཆོས་གཞན་ལ་གནོད་པར་བྱེད་པ་ཟེར་ན་ཆོས་གཞན་དེ་ཡིན་པའམ་ཡོད་པ་འགོག་པར་བྱེད་མཁན་དེ། རེད་བ། དཔེར་ན། འགོག་པར་བྱེད་པ་ལབ་ནའི་འགྲིག་རེད། ཆོས་གང་གང་ལ་གནོད་བྱེད་པ་དང་ཆོས་གང་གང་ལ་འགོག་བྱེད་པ་དེ་ནི་དེའི་འགལ་ཟླ་ཡིན་ལབ་ནའི་འགྲིག་གི་རེད། ཆོས་གང་ཞིག་ཆོས་གཞན་གང་ལ་འགོག་པར་བྱེད་པ། ཟེར་དུས། དེ་ནི་ཆོས་གཞན་འགོག་པར་བྱེད་མཁན་དེ། ཆོས་གཞན་འགོག་པར་བྱེད་མཁན་དེ། ཆོས་གཞན་དེ་དང་འགལ་བའི་མཚན་ཉིད་ཡིན་ལབ་དགོས་རེད། ད་མདོར་ན་ང་ཚོ་འགལ་བ་ཅིག་ཧ་གོ་དགོས་རེད་བ། འབྲེལ་བ་ཟེར་ན་ཁ་སང་བཤད་པ་ནང་བཞིན་རེད། གཅིག་གིས་གཅིག་བློས་མ་ཐུབ་པའི་ཨ་ནི་གནས་ཚུལ་ཅིག་ཡོད་རེད་བ། དེ་ལ་འབྲེལ་བ་ཟེར་གི་རེད་བ། ད་འགལ་བ་ཟེར་ན་ཆོས་གཞན་དེ་ལ་གནོད་པ་བྱེད་མཁན་དེ་ལ། ཆོས་གཞན་དེ་ལ་གནོད་པ་བྱེད་པ་ལ། ཆོས་གཞན་དེ་ལ་གནོད་པ་བྱེད་མཁན་དེ་ཆོས་གཞན་དེ་དང་འགལ་བ་ཡིན་ཟེར་གི་རེད། དེ་ནི་ཚ་རེག་དང་གྲང་རེག་ལྟ་བུ། ཚ་རེག་ཟེར་ན་ད་ཚ་བོ་ཞེ་པོ་ཟེར་གི་རེད་བ། གྲང་རེག་ཟེར་དུས་གང་ལ་གྲང་མོ་ཞེ་པོ་ཟེར་གི་རེད། ད་དེ་རེད། དེ་ཚ་རེག་དང་གྲང་རེག་གཉིས་ཀར། དེ་ནི་གྲང་མོ་དང་ཚ་བོ་གཉིས་ཀ་རྡུལ་དེ་ཚ་བའི་རྡུལ་དང་གྲང་བའི་རྡུལ་ཡོད་རེད་བ། ཚ་བའི་རྡུལ་དང་གྲང་བའི་རྡུལ་དེ་ཚོ་ཕར་ཚུར་འཐབ་པའི་དགོས་རེད་བ། དེ་ཚོ་ཤུགས་ཆེ་ཆུང་ཐུག་འགྲོ་དུས་གང་ལ། ཚ་བའི་རྡུལ་དེ་ཤུགས་ཆེན་པོ་ཡོད་པ་ན་གྲང་བའི་རྡུལ་དེ་ཨ་ནི་མེད་པར་བཟོ་ཤེས་དགོས་ཡ་རེད། གྲང་བའི་རྡུལ་དེ་ཤུགས་ཆེ་ཡོད་ན་ནི་ཚ་བའི་རྡུལ་དེ་ཨ་ནི་མེད་པར་བཟོ་ཤེས་དགོས་རེད་བ། དཔེར་ན་དགུན་ཁ་བོད་འདྲ་བོ་ཆ་བཞག་པ། གྲང་མོ་ཞེ་པོ་ཅིག་ཡོད་རེད་བ། དེ་ལྟར་གྲང་མོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་གནམ་གཤིས་ཚ་བོ་དེ་རྦད་བོད་ནས་ཕུད་བཞག་པ་རེད། བསྡད་མ་བྱུང་ཕུད་བཞག་པ་རེད་བ། རྒྱ་གར་འདྲ་བོ་ཅིག་ད་དབྱར་ཁ་ཚ་བོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་གྲང་མོ་དེ་རྦད་ཕུད་བཞག་པ་རེད། བྱས་ཙང་གྲང་མོ་དང་ཚ་བོ་ཟེར་གྱི་འདུག་བ། གྲང་མོ་དང་ཚ་བོ་དེ་ཚོ་འགལ་བ་རེད། ག་རེ་ཟེར་དུས་ག་ལ་གྲང་མོ་གིས་ཚ་བོ་ལ་གནོད་པར་བྱེད་པ་རེད། ཚ་བོ་གིས་གྲང་མོ་ལ་གནོད་པར་བྱེད་པ་རེད། བྱས་ཙང་ད་གནོད་པར་བྱེད་མཁན་དེ་ལ་ཆོས་གཞན་ལ་གནོད་པར་བྱེད་མཁན་དེ་ལ་འགལ་བ་ཟེར་དགོས་རེད། འོ་དེ་འདྲས་ཀྱི་འགལ་བ་འདི་འདྲས་བཟུང་གི་འདུག་བ། བཟུང་ས་ཅིག་འདི་འདྲས་དགོས་རེད། འགལ་བ་ཟེར་དེ། ད་གང་ལྟར་འགལ་བ་ཟེར་ཅིག་བསམ་བློའི་ནང་ལ་བཞག་ཡ་ལ་གནོད་པ་བྱེད་མཁན་ཅིག་ལ་འགལ་བ་བཟུང་དགོས་རེད། ད་དེ་རེད། འགལ་བ་ཟེར་ན་གནོད་པ་བྱེད་མཁན་ཅིག་ལ་འགལ་བ་ཟེར་དུས་ཁོ་དང་མ་འཆམ་པ་རེད་བ། འགལ་བ་ཟེར་དུས་ཁོ་དང་མཐུན་པོ་མཐུན་གྱི་ཡོད་མ་རེད། ཁོ་དང་ང་ཚོ་ལབ་ཀྱི་རེད་བ། ནམ་རྒྱུན་ནས་བསམ་ཚུལ་འགལ་བ་ཟེར་འདུག་བ། བསམ་ཚུལ་འགལ་གྱི་ད་ང་གཉིས་བསམ་ཚུལ་འགལ་གྱི་འདུག་ཟེར་ན་ང་གཉིས་བསམ་ཚུལ་མཐུན་གྱི་མི་འདུག་ཟེར་དགོས་རེད་བ། ཨ་ནི་བསམ་ཚུལ་མ་མཐུན་པ་ཡིན་ཙང་བསམ་ཚུལ་ཤུགས་ཆེ་དེ་གི་བསམ་ཚུལ་ཤུགས་ཆུང་བ་དེ་རྦད་ཕུད་བཞག་གི་ཡོད་རེད། ད་བསམ་བློ་གཏོང་སྟངས་མ་འདྲ་གཉིས་ལས་ གཅིག་གིས་ཤར་ལ་འགྲོ་ན་ཡག་ས་ལབ། གཅིག་གིས་ནུབ་ལ་འགྲོ་ན་ཡག་ས་ལབ། ཨ་ནི་རྒྱུ་མཚན་བཤད་རེས་གཏུག་ཡོང་དུས་གང་ལ་ད། དེ་ནི་ག་སུ་རེད། གཅིག་གི་དེ་རྒྱུ་མཚན་ཡག་འདྲ་བོ་ཞིག་སླེབས་ཡོང་དུས་ཨ་ནི་སྡུག་པ་འདྲ་བོ་དེ་རྦད་ཤོར་འགྲོ་གི་ཡོད་རེད་བ། བྱས་ཙང་བསམ་ཚུལ་ཡག་ག་དེ་བསམ་ཚུལ་སྡུག་པ་ཞིག་ལ་ད་གནོད་པ་བྱས་པ་རེད་བ། ག་རེ་ཟེར་ན་བསམ་ཚུལ་ཡག་ག་དེ་བསམ་ཚུལ་སྡུག་པ་དེ་རྦད་བཀག་བཞག་པ་རེད། འོ་དེ་འདྲ་ཡིན་དུས་ཨ་ནི་ཆོས་གཞན་ལ་འགོག་པར་བྱེད་པ། ཆོས་གཞན་ལ་གནོད་པར་བྱེད་པ། ད་དེ་འདྲ་ཅིག་སྟེང་དུ་འགལ་བ་བསམ་བློ་བཏང་དགོས་རེད་བ། བསམ་བློ་བཏང་བྱས། ད་དེ་འདྲའི་འགལ་བ་དེ་ལ་དབྱེ་ན་གཉིས་བཞག་གི་རེད་ཟེར་དགོས་རེད། འགལ་ཟླ་དངོས་པོ་དངོས་མེད་ཀྱི། ཡུལ་གྱི་དབྱེ་བ་ལ་ལྟོས་ནས། ལྷན་ཅིག་མི་གནས་པ་དག་དང་། ཕན་ཚུན་སྤངས་འགལ་གཉིས་སུ་བཞེད། ཅེས་པ་སྟེ་ཟེར་དགོས་རེད། འགལ་ཟླ་དངོས་པོ་དངོས་མེད་ཀྱི་ཡུལ་གྱི་དབྱེ་བ་ཟེར་དུས་དོན་དག་གཅིག་རེད། འགལ་ཟླ་དངོས་པོ་དངོས་མེད་ཀྱི་ཡུལ་གྱི་དབྱེ་བ་ཟེར་དུས། འགལ་བ་བཞག་ས་ཟེར་དགོས་རེད། འགལ་བ་བཞག་ས། འགལ་ཟླ་ཟེར་ན་འགལ་བ་བཞག་ས། ད་འགལ་བ་བཞག་ས། དེ་ནས་འགལ་བ་བཞག་ས་དེ་ལ། གཉིས་ཀ་འགལ་བ་ད་འགལ་བ་བཞག་ཡོང་དུས་ག་ལ། སྤྱིར་བཏང་ནས་འབྲེལ་བ་བཞག་ཡོང་དུས་ག་ལ་ཆོས་གཉིས་དགོས་ཀྱི་རེད་བ། འགལ་བ་བཞག་དུས་ག་ལ་ཡང་ཆོས་གཉིས་དགོས་ཀྱི་རེད། ད་ཆོས་ཆོས་ཟེར་འདི་ག་ཆོས་དེ། ཨ་ནི་ཡུལ་ལ་ངོས་བཟུང་ན་འགྲིག་གི་རེད། གང་ཚོ་ཡུལ་གྱི་མཚན་ཉིད་བློས་རིག་བྱ་ཟེར་གྱི་འདུག་བ། དེ་ལ་ཡུལ་དེར་གོ་ན་འགྲིག་གི་རེད། ཡུལ་གང་ལ། ཡུལ་གང་གིས་ཡུལ་གང་ལ་གནོད་པར་བྱེད་པ། ལབ་ནས་འགྲིག་གི་རེད་བ། དེ་ཡུལ་གང་གིས་ཡང་ན་ཤེས་བྱ། ཤེས་བྱ་ལབ་ནས་འགྲིག་གི་རེད། ཆོས་གང་གང་ལ་ཤེས་བྱ། གང་གིས་ཤེས་བྱ་གང་ལ་གནོད་པར་བྱེད་པ། འོ་དེ་འདྲ་ལབ་ནས་འགྲིག་གི་རེད། བྱས་ཙང་ད་མདོར་ན་འགལ་ཟླ་དངོས་པོ་དངོས་མེད་ཀྱི་ཡུལ་གྱི་དབྱེ་བ་ཟེར་དུས། འགལ་བ་བཞག་ས་དེ་ཡིན་གཅིག་མིན་གཅིག་གཉིས་དགོས་ཀྱི་ཡོད་རེད། ལྷན་ཅིག་མི་གནས་འགལ་ཡིན་ནའི་རེད། ཕན་ཚུན་སྤངས་འགལ་ཡིན་ནའི་རེད། གང་ལྟར་འགལ་བ་བཞག་ས་འདྲ་བོ་དེ་ཆོས་གཉིས་ཀྱི་སྟེང་དུ་བཞག་དགོས་ཀྱི་ཡོད་རེད་བ། བྱས་ཙང་། འགལ་བ་བཞག་ས་གཉིས་ཀ་དངོས་པོ་ཡིན་མཁན་ཅིག་དང་། འགལ་བ་བཞག་ས་གཅིག་དངོས་པོ་གཅིག་དངོས་མེད་ཡིན་མཁན་ད་གཉིས་ཡོང་གི་ཡོད་རེད། གཉིས་ཡོང་གི་ཡོད་པ་ཡིན་དུས་ཨ་ནི་དེ་ནི་བཞག་ས་མ་འདྲ་བ་གཉིས་པོ་དེ་ལ་ལྟོས་ནས་ཟེར་དགོས་རེད། ཨ་ནི་འགལ་བ་རིགས་མ་འདྲ་བ་རྣམ་པ་གཉིས་བྱུང་བ་རེད་ཟེར་དགོས་རེད། འགལ་བ་རིགས་དང་པོ་དེ་ལྷན་ཅིག་མི་གནས་པ་དག་དང་ཟེར་ན་ལྷན་ཅིག་མི་གནས་འགལ་གྱི་འགལ་བ། ཨ་ནི་འགལ་བ་གཉིས་པ་དེ་ཕན་ཚུན་སྤངས་པའི་འགལ་བ་ཟེར་ནས་དེ་རིགས་མ་འདྲ་གཉིས་སུ་བཞེད་པ་རེད་ཟེར་དགོས་རེད། དཔེར་ན་ལྷན་ཅིག་མི་གནས་འགལ་གྱི་ལྷན་ཅིག་མི་གནས་འགལ་ཟེར་ན་འགལ་བ་རེད་བ། ལྷན་ཅིག་མི་གནས་འགལ་གྱི་འགལ་བ་བཞག་ས་འདྲ་བོ་དེ་དངོས་པོ་ཆོས་གཉིས་སྟེང་དུ་བཞག་རེད་བ། ལྷན་ཅིག་མི་གནས་འགལ། འགལ་བ་དེ་འགལ་བ་བཞག་ས་ཆོས་གཉིས་སྟེང་དུ་བཞག་པ་རེད་དེ། ཆོས་གཉིས་ཀ་དངོས་པོ་རེད་ཡོད་རེད། ཆོས་གཉིས་ཀ་ཨ་ནི་རང་རང་སོ་སོའི་དུས་ཚོད་རང་རང་སོ་སོའི་དུས་ཚོད་ལ། རང་རང་སོ་སོའི་དུས་ཚོད་ཀྱི་སྐབས་སུ་འབྲས་བུ་སྐྱེ་ཐུབ་མཁན་གྱི་དེ་ནི་ཆོས་རེད་ཡོད་རེད། གཉིས་ཀ་དངོས་པོ། ད་འགལ་བ་བཞག་ས་གཉིས་ཀ་དངོས་པོ་ཡིན་པའི་སྟེང་དུ་འགལ་བ་ཅིག་བཞག་ཡོང་གི་རེད་བ། འདི་འགལ་བ་དེའི་མིང་ལ་ལྷན་ཅིག་མི་གནས་པའི་འགལ་བ་ཟེར་གྱི་རེད་ཟེར་གྱི་རེད། དེ་ནས་འགལ་བ་བཞག་ས་ཆོས་གཉིས་དགོས་པ་ཡིན་དུས་གཅིག་དངོས་པོ་གཅིག་དངོས་མེད་ཡིན་མཁན་གྱི་འགལ་བ་དེ་ལ་ཕན་ཚུན་སྤངས་པའི་འགལ་བ་ཟེར་གྱི་རེད་ཟེར་གྱི་རེད། མདོར་ན་དེ་འགལ་བ་གཉིས་ཡོད་རེད་ཟེར་གྱི་རེད། ད་ལྷན་ཅིག་མི་གནས་འགལ་ཟེར་ན་དེ་རེད། ཆོས་གཞན་ཡོད་པ་ལ་གནོད་པ་བྱེད་མཁན་དེ། རེད་བ། ལྷན་ཅིག་མི་གནས་པའི་འགལ་བ་ཟེར་ན། ཆོས་གཞན་ཡོད་པ་ལ། རང་ཡོད་ས་ལ། རང་ཡོད་ས་ལ། རང་ཡོད་ས་ལ་ཆོས་གཞན་ཡོད་པ་ལ་གནོད་པ་བྱེད་མཁན་དེ་ལ་ལྷན་ཅིག་མི་གནས་པའི་འགལ་བ་ཟེར་བ་རེད། དེ་ནས་ཕན་ཚུན་སྤངས་འགལ་ཟེར་ན། རང་ཡོད་ས་ལ་ཆོས་གཞན། རང་ཡོད་ས་དེ་ཆོས་གཞན་དེ། རང་ཡོད་ས་དེ་ཆོས་གཞན་དེ་ཡིན་པ་ལ་གནོད་པ་བྱེད་མཁན་དེ་ལ་ཕན་ཚུན་སྤངས་འགལ་ཟེར་གྱི་རེད་ཟེར་བ་རེད། ད་འདི་ཡིན་གཅིག་མིན་གཅིག་ངེས་པ་བྱས་ནས། ལྷན་ཅིག་མི་གནས་འགལ་བའི་འགལ་བ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། ཨ་ནི་རང་ཡོད་ས་ལ་ཆོས་གཞན་ཡོད་པ་ལ་བར་ཆད་བྱེད་མཁན། རང་ཡོད་ས་ལ་ཆོས་གཞན་ཡོད་མ་བཅུག་པར་བྱེད་མཁན། ཨ་ནི་རང་ཡོད་ས་ལ་ཆོས་གཞན་འགོག་པར་བྱེད་མཁན་དེ་ལ་ལྷན་ཅིག་མི་གནས་པའི་འགལ་བ་ཟེར་གྱི་རེད་ཟེར་བ། དཔེར་ན་ཚ་རེག་དང་གྲང་རེག་ལྟ་བུ་བཞག་པ་ཡིན་ན། ད་ཚ་རེག་དང་གྲང་རེག་གཉིས་ཀྱི་ནང་ནས་ཚ་རེག་དེ་ཤུགས་ཆེ། གྲང་རེག་དེ་ཤུགས་ཆུང་བ་ཡིན་ན་ད་ཚ་རེག་དེ་གནོད་བྱེད་ཆགས་འགྲོ་གི་རེད་བ། བྱས་ཙང་ཚ་རེག་རང་ཡོད་ས་ལ་གྲང་རེག་གཞན་ཡོད་པ་ལ་བར་ཆད་བྱེད། གྲང་རེག་གཞན་ཡོད་པ་ལ་གནོད་པ་བྱེད། གྲང་རེག་གཞན་ཡོད་མ་བཅུག་པར་བཀག་གི་ཡོད་རེད། དེ་འདྲ་དེ་ལྷན་ཅིག་མི་གནས་པའི་འགལ་བ་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲའི་ལྷན་ཅིག་མི་གནས་པའི་འགལ་བ་དེ། འགལ་བ་བཞག་ས་དངོས་པོ་གཉིས་ཀྱི་སྟེང་དུ་བཞག་པ་རེད། ག་རེ་ཟེར་ན་ཚ་རེག་དང་གྲང་རེག་ཡོད་ས་གཉིས་ཀ་དངོས་པོ་རེད་ཟེར་བ་རེད། དེ་ཡང་རང་རང་སོ་སོའི་དུས་ཚོད་ན་དངོས་པོ་རེད་མ་གཏོགས་པའི་ཡང་འགལ་བ་བཞག་ས་གཉིས་དེ་དུས་གཅིག་གི་སྟེང་དུ་ཡང་དངོས་པོ་ངོ་མའི་སྐད་ཆ་ཡོད་མ་དངོས་པོའི་སྐད་ཆ་ཡོད་མ་རེད་དེ། སོ་སོ་སོའི་དུས་ཚོད་ནི་དངོས་པོ་རེད་དེ། ད་དེ་ནི་ཕན་ཚུན་སྤངས་འགལ་ཟེར་ན་དེ་རེད་བ། རང་ཡོད་ས་དེ་ཆོས་གཞན་དེ་ཡིན་པ་ལ་གནོད་པ་བྱེད་ཀྱི་ཡོད། དཔེར་ན་རེད་བ། དཔེར་ན་དེ་རེད་བ། ག་སོ་རེད། བྱས་པ་དང་རྟག་པ་གཉིས་པོ་དེ་འགལ་བ་རེད་བ། བྱས་པ་དང་རྟག་པ་གཉིས་པོ་དེ་འགལ་བ་རེད། ཡང་ན་རྟག་པ་དང་མི་རྟག་པ་གཉིས་པོ་དེ་འགལ་བ་རེད་བ། ཨ་ནི་ད་བྱས་པ་གིས། བྱས་པ་དེ་རང་ཡོད་སའི་སྒྲ་རེད་བ། བྱས་པ་རང་ཡོད་སའི་སྒྲ་དེ་ཨ་ནི་ཆོས་གཞན་རྟག་པ་ཡིན་པ་ལ་ཨ་ནི་བར་ཆད་བྱེད་ཀྱི་ཡོད་རེད། བྱས་ཙང་བྱས་པ་དེ་རྟག་པ་དང་འགལ་བ་རེད་ཟེར་དགོས་རེད། འོ་ད་དེ་འདྲའི་བྱས་ནས་དང་པོར་ཨ་ནི་འགལ་བ་ཟེར་དེ་ཧ་གོ་བ་བྱས། འགལ་བ་ཟེར་ན་ཆོས་གཞན་ལ་གནོད་པ་བྱེད་མཁན་དེ། ཆོས་གཞན་དེ་ལ་དགག་པ་རྒྱག་མཁན་དེ། ཆོས་གཞན་དེ། ཆོས་གཞན་དེ། དེ་ནི་འགོག་པར་བྱེད་མཁན་དེ། ད་དེ་ནི་འགལ་བ་བྱེད། ད་དེ་ལ་དབྱེ་ན་གཉིས་བྱས། ལྷན་ཅིག་མི་གནས་པའི་འགལ་བ་ཟེར་ན། ཨ་ནི་ཆོས་གཞན་ཡོད་པ་ལ་གནོད་པ་བྱེད་མཁན། ཆོས་གཞན་ཡོད་པ་ལ་བར་ཆད་བྱེད་མཁན། ཆོས་གཞན་ཡོད་པ་ལ་དགག་པ་རྒྱག་མཁན། ད་དེ་ལ་ལྷན་ཅིག་མི་གནས་འགལ་ཟེར་དགོས་རེད། ཕན་ཚུན་སྤངས་འགལ་ཟེར་ན། ཆོས་གཞན་ཡིན་པ་ལ། ཆོས་གཞན་ཡིན་པ་ལ་ཨ་ནི་བར་ཆད་བྱེད་མཁན། ཆོས་གཞན་ཡིན་པ་ལ་གནོད་པ་བྱེད་མཁན། ཆོས་གཞན་ཡིན་པ་ལ་འགོག་པ་བྱེད་དགག་པ་རྒྱག་མཁན་དེ་ལ་ཕན་ཚུན་སྤངས་འགལ་ཟེར་གྱི་རེད་ཟེར་དགོས་རེད། ད་དེ་འདྲའི་འགལ་བ་དེ་བཞག་ས་ཡུལ་འདྲ་བོ་དེ། ལྷན་ཅིག་མི་གནས་འགལ་ལ་ཆ་བཞག་པ་ན་ནི། ཆོས་གཉིས་ཡོད་རེད། གཉིས་ཀ་དངོས་པོ་རེད་དེ། དངོས་པོ་གཉིས་ཀྱི་སྟེང་དུ་དེ་ནི་ལྷན་ཅིག་མི་གནས་འགལ་ལ་བཞག་གི་ཡོད་རེད། ཕན་ཚུན་སྤངས་འགལ་དེ་ཆོས་གཉིས་སྟེང་བཞག་གི་ཡོད་རེད་དེ། གང་རུང་གཅིག་དངོས་པོ་གང་རུང་གཅིག་དངོས་མེད་དགོས་ཀྱི་ཡོད་རེད་ཟེར་དགོས་རེད། འོ་ད་འདི་རེད། དེ་ནི་འདི་བསམ་བློའི་ཐོག་ལ་བཞག་བྱས། ད་དེ་ནི་ལྷན་ཅིག་མི་གནས་འགལ་གྱི་མཚན་ཉིད་བཞག་གི་འདུག་བ། དེ་ལ་ཁ་ཅིག་འདི་འདྲ་ཟེར་འདུག་ཟེར། ལྷན་ཅིག་མི་གནས་གནོད་བྱེད་དུ་འདོད་པ་ཅན་ན་འཐད་མ་ཡིན་ཟེར། བོད་པ་ཁ་ཅིག་གིས་ལྷན་ཅིག་མི་གནས་པའི་འགལ་བ་གི་མཚན་ཉིད་ལ། འདི་བཤད་ཀྱི་འདུག་ལྷན་ཅིག་མི་གནས་པའི་འགལ་བའི་མཚན་ཉིད་ལ། ཨ་ནི་བོད་པ་ཁ་ཅིག་གིས་གནོད་བྱེད་དུ་ཟེར་ན་མཚན་ཉིད་བསྡུས་ནས་བཤད་སོང་བ་རེད། མདོར་ན་གནོད་བྱེད་དུ་ཟེར་དུས་དངོས་པོ་གཉིས་ལ་ཡོད་པའི་གནོད་བྱ་གནོད་བྱེད་དེ། ལྷན་ཅིག་མི་གནས་འགལ་གྱི་མཚན་ཉིད་དུ་འདོད་པ་ཟེར་ན་ཁས་ལེན་གྱི་འདུག་ཟེར་བ་རེད། དེ་ནས་ད་འདི་དཔྱད་ན་དང་ད་འདི་འགྲིག་དང་མི་འགྲིག་ཨ་ནི་རྒྱུ་མཚན་གྱི་ཐོག་ནས་ཐག་བཅད་འདྲ་བོ་བྱས་པ་ཡིན་ན་ཟེར་བ་རེད། ཐག་འདྲ་བོ་བཅད་པ་ཡིན་ན་ཟེར་བ་རེད། ཐག་གཅོད་འདྲ་བོ་བྱས་པ་ཡིན་ན། ཨ་ནི་ད་རིགས་པ་དང་གཏུགས་ནས་ཐག་གཅོད་འདྲ་བོ་བྱས་པ་ཡིན་ན། དེ་ནི་འཐད་མ་ཡིན་དང་འདི་ལྷན་ཅིག་མི་གནས་པའི་འགལ་བའི་མཚན་ཉིད་ལ་འགྲིག་གི་མི་འདུག་ཟེར་བ་རེད། ག་རེ་ཟེར་ན་དངོས་པོ་གཉིས་ལ་ཡོད་པའི་གནོད་བྱ་གནོད་བྱེད་ལབ་དུས། གནོད་བྱ་གནོད་བྱེད་གཉིས་ཀ་ཡོད་འདུག་ལྟ་དུས་དངོས་པོ་གཉིས་ལ་ཡོད་པའི་གནོད་བྱ་གནོད་བྱེད་ལབ་དུས་དངོས་པོ་གཉིས་ལ་དངོས་པོ་གཉིས་རེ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 ་ལ་ཨ་ནི་གནོད་བྱ་གནོད་བྱེད་གཉིས་ཀ་ཡོད་པའི་བཟོ་འདྲ་བཤད་ཀྱི་འདུག་འདི་གནོད་བྱ་གནོད་བྱེད་གཉིས་ཀ་ཡིན་པ་ཅིག་སྲིད་ཀྱི་མ་རེད་ཟེར་གྱི་རེད། ད་དེ་འདྲ་ཡིན་དུས་ལྷན་ཅིག་མི་གནས་པའི་འགལ་བའི་མཚན་ཉིད་ལ་དངོས་པོ་གཉིས་ལ་གནས་པའི་གནོད་བྱ། དངོས་པོ་གཉིས་ལ་གནས་པའི་གནོད་བྱེད་ཟེར་འདི་འདྲའི་བཞག་བྱས་པ་ཡིན་ན་ནི་དེ་ནི་མཚན་ཉིད་དེ་མ་ཁྱབ་པ་ཆགས་འགྲོ་གི་རེད་ཟེར་གྱི་རེད། འོ་བྱས་ཙང་འགྲིག་མི་འདུག་ཟེར་གྱི་རེད། དཔེར་ན། རྒྱུ་གི་མཚན་ཉིད་ལ་ཕན་གདགས་བྱ་བཞག་ན་ནི། དེ་ནི། ད། འགྲིག་གི་ཡོད་མ་རེད་བ། འབྲས་བུའི་མཚན་ཉིད་ལ་ཕན་འདོགས་བྱེད་བཞག་ན་འགྲིག་གི་ཡོད་མ་རེད་བ། དེ་མ་ཁྱབ་པ་ཆགས་འགྲོ་གི་ཡོད། དཔེ་དེ་བཞིན་དུ་ཡང་ན་ནི་ཁྱབ་ཆེ་བ་ཆགས་འགྲོ་གི་རེད་བ། དེ་འདྲ་རེད། དེ་ཡིན་དུས་འདི་ལ། ལྷན་ཅིག་མི་གནས་གནོད་བྱེད་དུ་ལྷན་ཅིག་མི་གནས་པའི་འགལ་བའི་མཚན་ཉིད་ལ་གནོད་བྱེད་ཟེར་ན། དངོས་པོ་གཉིས་ལ་ཡོད་པའི་གནོད་བྱ་གནོད་བྱེད་ཡིན་ཅེས་འདོད་པ་ཟེར་ན་བོད་པ་དེ་ཚོ་ཁས་ལེན་བྱེད་ཀྱི་འདུག་སྟེ། འདི་ཅེས་ཟེར་ན་འགྲིག་དང་མི་འགྲིག་རིགས་པའི་སྒོ་ནས་ཐག་བཅད་འདྲ་བོ་བྱས་པ་ཡིན་ན་ཨེ་ནི་འགྲིག་གི་མི་འདུག་ཟེར་བ་རེད། དེས་ན་གནོད་བྱ་གནོད་བྱེད་གཉིས། རྒྱུ་འབྲས་བཞིན་དུ་ཐ་དད་ཡིན་ཟེར་བ་རེད། གང་གིས་གནོད་བྱ་ནུས་མེད་དུ། བསྐྱེད་པའི་རྒྱུ་ལ་གནོད་བྱེད་ཟེར་ལ་སོགས་པ་སྟེ་ཟེར་བ་རེད། ད། ལྷན་ཅིག་མི་གནས་པའི་འགལ་བ་གི་མཚན་ཉིད་བཞག་སྟངས་འདྲ་པོ་དེ། ལྷན་ཅིག་མི་གནས་པའི་འགལ་བའི་མཚན་ཉིད་བོད་པ་རྣམས་ཀྱིས་བཞག་པ་དེ་འགྲིག་གི་མི་འདུག་ཟེར་བཤད་ཟིན་པ་རྒྱུ་མཚན་དེས་ན། ད་ང་རང་ཚོ་གིས་ད་ལྷན་ཅིག་མི་གནས་པའི་འགལ་བ་གི་གནས་ཚུལ་ག་འདྲ་ཞིག་ད་ལྷན་ཅིག་མི་གནས་པའི་འགལ་བ་ག་འདྲ་བཞག་པ་རེད་ཟེར་དུས། སྤྱིར་བཏང་ནས་ལྷན་ཅིག་མི་གནས་པའི་འགལ་བ་དེ་ཆོས་གཉིས་ཀྱི་སྟེང་དུ་བཞག་པ་རེད། ཆོས་གཉིས་དེའང་དངོས་པོ་གཉིས་ཀྱི་སྟེང་དུ་བཞག་དགོས་རེད། དངོས་པོ་གཉིས་དེ་གཅིག་གནོད་བྱ་གཅིག་གནོད་བྱེད་རེད་ཀྱི་ཡོད་རེད། ད་དཔེར་ན་ལྷན་ཅིག་མི་གནས་པའི་འགལ་བ་བཞག་ས་ཆོས་གཉིས་ཡོད་པ་ནས་གཅིག་གནོད་བྱ་གྲང་རེག་ལྟ་བུ། གཅིག་གནོད་བྱེད་ཚ་རེག་ལྟ་བུ་རེད་ཀྱི་ཡོད་རེད། ད་དེ་འདྲའི་གནོད་བྱ་གནོད་བྱེད་གཉིས་པོ་དེ་དུས་མཉམ་དུ་ཡོད་རེད་པས་ཟེར་ན། དུས་མཉམ་དུ་ཡོད་མ་རེད་ཟེར་བ་རེད། དཔེར་ན། རྒྱུ་ཡོད་པའི་སྐབས་སུ་འབྲས་བུ་ཡོད་མ་རེད། འབྲས་བུ་ཡོད་པའི་སྐབས་སུ་རྒྱུ་ཡོད་མ་རེད། དཔེ་དེ་ནང་བཞིན་གནོད་བྱ་གནོད་བྱེད་གཉིས་པོ་དེ་ཐ་དད་ཟེར་དུས་གནོད་བྱ་ཡོད་པའི་སྐབས་སུ་གནོད་བྱེད་ཡོད་མ་རེད། གནོད་བྱེད་ཡོད་པའི་སྐབས་སུ་གནོད་བྱ་ཡོད་མ་རེད་ཟེར་བ་རེད། ད་ཐ་དད་དེ་འགྲིག་ལབ་ན་འགྲིག་རེད། ནམ་རྒྱུན་ནས་གཅིག་པ་བཀག་པའི་ཐ་དད་ཟེར་འདུག་བ། འོ་དེ་རེད། ད་དེ་མ་ལབ་ན་འགྲིག་རེད། གང་ལྟར་ཐ་དད་ཡིན་ཟེར་དུས་ཨ་ནི། རྒྱུ་འབྲས་བཞིན་དུ་ཐ་དད་ཡིན་ཟེར་དུས། དེ་རྒྱུ་དང་འབྲས་བུ་གཉིས་པོ་དེ་རྒྱུ་ཡོད་པའི་སྐབས་སུ་འབྲས་བུ་མེད། འབྲས་བུ་ཡོད་པའི་སྐབས་རྒྱུ་མེད་པ་བཞིན་དུ་གནོད་བྱ་གནོད་བྱེད་གཉིས་པོ་ཡང་ཐ་དད་དེ། གནོད་བྱ་ཡོད་པའི་སྐབས་སུ་གནོད་བྱེད་མེད། གནོད་བྱེད་ཡོད་པའི་སྐབས་སུ་གནོད་བྱ་ཡོད་མ་རེད་ཟེར་བ་རེད། རེད་དེ་རོ་བྱས་ཙང་རེད། ད་དེ་ཡིན་དུས། འོ་ན་ད་གནོད་བྱ་ཟེར་ན་ག་འདྲ་ཅིག་ཟེར་དགོས་རེད། གནོད་བྱེད་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་དུས། ད་དེ་རིམ་པ་འགྲོ་ད་ང་ཚོ་ད་ང་རང་ཚོ་ལྷན་ཅིག་མི་གནས་པའི་འགལ་བ་གི་ད་རུ་འགྲོ་དེ་འགྲིག་ཡིན་དགོས་རེད་བ། ལྷན་ཅིག་མི་གནས་པའི་འགལ་བ་འདི་འདྲའི་བཞག་དགོས་ས་རེད་ཟེར་རིམ་པ་བཞིན་བཤད་ཡོང་དགོས་རེད། དང་པོ། ལྷན་ཅིག་མི་གནས་པའི་འགལ་བ་དེ་ཆོས་གཉིས་ཀྱི་སྟེང་དུ་བཞག་དགོས་རེད་ཅེས་བཤད་ཚར་བ་རེད། ཆོས་གཉིས་པོ་དེ་གཉིས་ཀ་རེད་ཞེས་པ་རེད། དངོས་པོ་རེད། གཉིས་ཀ་དངོས་པོ་རེད་ཞེས་པ་རེད། དེ་འདྲའི་དངོས་པོ་དེ། དེ་ནི་དངོས་པོ་གཉིས་པོ་དེ་གནོད་བྱ་གནོད་བྱེད་རེད་ཞེས་པ་རེད། ད་དེ་གནོད་བྱ་གནོད་བྱེད་དེ་དུས་མཉམ་དུ་ཡོད་རེད་པས་སོ། དུས་མཉམ་དུ་ཡོད་མ་རེད། རྒྱུ་འབྲས་བཞིན་དུ་སྔ་ཕྱི་ཡོད་རེད་ཞེས་པ་རེད། མདོར་ན། དེས་ན་གནོད་བྱ་གནོད་བྱེད་གཉིས་རྒྱུ་འབྲས་བཞིན་དུ་ཐ་དད་ཡིན་ཟེར་ཏེ། རྒྱུ་མཚན་དེས་ན་གནོད་བྱ་གནོད་བྱེད་གཉིས་པོ་དེ་རྒྱུ་འབྲས་བཞིན་དུ་སྔ་ཕྱི་ཐ་དད་ཡིན་ལབ་ནས་རེད། རྒྱུ་འབྲས་བཞིན་དུ་ཐ་དད་དེ་སྔ་ཕྱི་ཡོད་ཟེར་བ། རྒྱུ་དང་འབྲས་བུ་ལ་སྔ་ཕྱི་ཡོད་པ་བཞིན་དུ་གནོད་བྱ་གནོད་བྱེད་གཉིས་པོ་ལ་སྔ་ཕྱི་ཡོད་རེད་ཟེར་བ་རེད། ད་སྔ་ཕྱི་ཡོད་པ་བཤད་རེད། ད་བྱས་དེ་རེད། དེ་ནི་ད་གནོད་བྱ་གནོད་བྱེད་ག་འདྲ་ཟེར། གང་གིས་གནོད་བྱ་ནུས་མེད་དུ་སྐྱེད་པའི་རྒྱུ་ལ་གནོད་བྱེད་ཟེར་ཟེར་དུས་ག་ན། ཆོས་གང་གིས་རང་གི་བསྐྱེད་བྱ་ནུས་མེད་དུ་སྐྱེད་པར་བྱེད་པའི་རྒྱུ་དེ་ལ་གནོད་བྱེད་ཟེར་གྱི་རེད་ཟེར་བ་རེད། དཔེར་ན་ཚ་རེག་དང་གྲང་རེག་གཉིས་པོ་དེ། ད་ཚ་རེག་སྟོབས་ཆེ་བ་དང་གྲང་རེག་སྟོབས་ཆུང་བ་གཉིས་སྐད་ཅིག་དང་པོའི་སྐབས་སུ་མཉམ་དུ་འཕྲད། འཕྲད་ནས་དེ་ནས་ཚ་རེག་སྐད་ཅིག་དང་པོ་གི་ལྷན་ཅིག་བྱེད་རྐྱེན་བྱས། གྲང་རེག་སྐད་ཅིག་དང་པོ་གི་ཉེར་ལེན་གྱི་རྒྱུ་བྱས་ནས་ཟེར་བ་རེད། དེ་ནས་གནོད་བྱ་གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་སྐྱེས་པ་རེད་ཟེར་བ་རེད། ནུས་མེད་དུ་ག་འདྲ་སྐྱེས་པ་རེད་ཟེར་ན། ནུས་པ་མེད་པ་ཟེར་དུས་དེ་ནི་སྐད་ཅིག་གསུམ་པ་སྐྱེ་བའི་ནུས་པ་མེད་པ། སྐད་ཅིག་ད་གཉིས་པ་མ་གཏོགས་སྐད་ཅིག་གསུམ་པ་སྐྱེ་བའི། སྐད་ཅིག་གསུམ་པ་སྐྱེ་བའི་ནུས་པ་མེད་པའི། སྐད་ཅིག་གསུམ་པ་སྐྱེ་བའི་ནུས་པ་མེད་པའི་གྲང་རེག་སྐད་ཅིག་གཉིས་པ་སྐྱེ་བའི་རྒྱུ་ལ་ནི་གནོད་བྱེད་ཟེར་གྱི་རེད་ཟེར་བ་རེད། དེ་ཙང་གང་གིས་ཟེར་དུས། གང་གིས་ཟེར་དུས་གང་ལ་དངོས་སུ་ད་དེ་རེད། གནོད་བྱེད་དེ་ཡོད་རེད་བ། དེ་ཙང་དེ་ད་ལྟ་ཞུས་པ་ནང་བཞིན། གནོད་བྱ་གནོད་བྱེད་ཟེར་དུས་གང་འདི་འདྲའི་རེད་ཟེར། ཚ་རེག་དང་གྲང་རེག་ལྟ་བུ་སྦྱར་བྱས་པ་ཡིན་ན་ཟེར་བ་རེད། ཚ་རེག་དང་གྲང་རེག་གཉིས་པོ་དེ་སྐད་ཅིག་དང་པོའི་སྐབས་སུ་འཕྲད་ཀྱི་རེད་བ། འཕྲད་དུས་གང་ལ་ཚ་རེག་གི་རྡུལ་དེ་མང་བ་བྱས། གྲང་རེག་གི་རྡུལ་དེ་ཉུང་བ་བྱས་པ་ཡིན་ན། ཨ་ནི་ཚ་གྲང་གཉིས་པོ་དེ་ཚ་རེག་སྐད་ཅིག་དང་པོ་གི་ལྷན་ཅིག་བྱེད་པའི་རྐྱེན་བྱས། ཨ་ནི་གྲང་རེག་སྐད་ཅིག་དང་པོའི་ཉེར་ལེན་གྱི་རྒྱུ་བྱས་ནས་ཟེར་དགོས་རེད། ཨ་ནི་གནོད་བྱ་ནུས་མེད་ཟེར་དུས་དེ་ནི་གནོད་བྱ་ཟེར་ན་གྲང་རེག་སྐད་ཅིག་གཉིས་པ། གྲང་རེག་སྐད་ཅིག་གཉིས་པ་དེ་ཡང་ད་དེ་གནོད་བྱ་སྐྱེད་ཟེར། གནོད་བྱ་ད་འདི་གནོད་བྱ་ཟེར། གནོད་བྱ་ཟེར་ན་གྲང་རེག་སྐད་ཅིག་གཉིས་པ། གནོད་བྱ་སྟེ་གྲང་རེག་སྐད་ཅིག་གཉིས་པ་སྐྱེད། དེ་ལྟ་བུའི་གྲང་རེག་སྐད་ཅིག་གཉིས་པ་དེ་ཡང་རང་གི་རིགས་འདྲ་སྐད་ཅིག་གསུམ་པ་སྐྱེད་པའི་ནུས་པ་མེད་པའི་གྲང་རེག་ཉིད་དུ་སྐྱེད་པ་རེད། དེ་འདྲ་སྐྱེད་པར་བྱེད་མཁན་རྒྱུ་དེ་ལ་ད་གནོད་བྱེད་ཟེར་གྱི་རེད་ཟེར་གྱི་རེད། རེད་བ། ད་མདོར་ན་འདི་ཚིག་འདིའི་དོན་དག་འདྲ་པོ་དེ་དེ་རེད། གནོད་བྱ་ནུས་མེད་དུ་སྐྱེད་པར་བྱེད་མཁན་དེ་ལ་གནོད་བྱེད་ཟེར་གྱི་རེད་ཟེར་བ་རེད། ད་ཚ་རེག་སྐད་ཅིག་དང་པོ་ལྟ་བུ་རེད། ཚ་རེག་སྐད་ཅིག་དང་པོ་དེ་གྲང་རེག་སྐད་ཅིག་གཉིས་པ་ལ་ལྟོས་ན་དེ་ནི་གནོད་བྱེད་རེད་དེ་བ་རེད། ག་རེ་ཟེར་ན་ཚ་རེག་སྐད་ཅིག་དང་པོ་དེ་གིས་གྲང་རེག་སྐད་ཅིག་གཉིས་པ་ཁོ་ནུས་མེད་དུ་བཟོས་བཞག་པ་རེད། ནུས་མེད་དུ་བཟོས་བཞག་པ་རེད། རྦད་ཨ་ནི་བེད་སྤྱོད་མེད་པ་བཟོས་བཞག་པ་རེད་བ། འབྲས་བུ་རང་འབྲས་གྲང་རེག་སྐད་ཅིག་གསུམ་པ་སྐྱེད་པའི་བེད་སྤྱོད་མེད་པ་བཟོས་བཞག་པ་རེད། བྱས་ཙང་གནོད་བྱེད་ཟེར་གྱི་རེད་ཟེར་བ་རེད། ད་འདིའི་ཤུགས་ལ་ཨ་ནི་གནོད་བྱེད་ཀྱི་མཚན་ཉིད་བཤད་པ་རེད། ལྷན་ཅིག་མི་གནས་ཇི་སྙེད་པ། དངོས་པོ་གནོད་བྱེད་གཉིས་ལ་འདུ། དེ་ཡང་རྒྱུན་ཡིན་སྐད་ཅིག་མིན། བསྐྱེད་བྱ་སྐྱེད་བྱེད་ཡིན་ཕྱིར་རོ་ཞེས་པ་སྟེ་ཟེར་བ་རེད། ལྷན་ཅིག་མི་གནས་ཇི་སྙེད་པ། ཇི་སྙེད་པ་ཟེར་ན་ག་ཚོད་ཡོད་ན་ཡང་ཟེར་བ་རེད། ལྷན་ཅིག་མི་གནས་པའི་འགལ་བ་ ཇི་སྙེད་པ་སྟེ་ག་ཚོད་ཡོད་པ་ཡིན་ན་ཡང་ཟེར་བ་རེད། དངོས་པོ་གཉིས་ལ་འཇུག་ཟེར། གནོད་བྱེད་དེ་མར་རྗེས་ལ་བཞག་ནས། དངོས་པོ་གཉིས་ལ་འཇུག་ཟེར་དུས་དེ་ནི་དངོས་པོ་གཉིས་ལ་འཇུག་ཟེར་དུས་དེ་ནི་འགལ་བ་བཞག་ས་དངོས་པོ་གཉིས་ཀྱི་སྟེང་དུ་བཞག་པ་རེད་ཟེར་བ་རེད། ད་ཅི་རུ་ལྷན་ཅིག་མི་གནས་ཇི་སྙེད་པ་ཟེར། ལྷན་ཅིག་མི་གནས་པའི་འགལ་བ་ཇི་སྙེད་པ་དེ་འཛམ་བུ་གླིང་འདི་ནང་ལ་ག་ཚོད་ཡོད་པ་ཡིན་ན་ཡང་ཚང་མ་འགལ་བ་བཞག་ས་འདྲ་བོ་དེ་དངོས་པོ་གཉིས་ལ་འཇུག་ཟེར་ན་དངོས་པོ་གཉིས་སྟེང་དུ་བཞག་པ་རེད་ཟེར་བ་རེད། དེ་རེད། ད་དེ་ལྟ་བུའི་དངོས་པོ་གཉིས་པོ་དེ་གནོད་བྱ་གནོད་བྱེད་རེད་དེ་རེད། དེ་ལྟ་བུའི་དངོས་པོ་གཉིས་པོ་དེ་གནོད་བྱ་གནོད་བྱེད་རེད་དེ་རེད། ད་འོ་ན་གནོད་བྱ་གནོད་བྱེད་ཡིན་ན་སྐད་ཅིག་གཅིག་གི་སྟེང་དུ་གནོད་བྱ་གནོད་བྱེད་རེད་དམ་སྐད་ཅིག་སྔ་ཕྱིའི་སྟེང་དུ་གནོད་བྱ་གནོད་བྱེད་རེད་ཟེར་ན། དེ་ཡང་རྒྱུན་ཡིན་ཟེར་ན། ད་གནོད་བྱ་གནོད་བྱེད་ཡིན་མཁན་གྱི་དངོས་པོ་གཉིས་པོ་དེ་ཡང་རྒྱུན་ཡིན་ཟེར་ན། སྐད་ཅིག་སྔ་ཕྱིའི་སྟེང་དུ་གནོད་བྱ་གནོད་བྱེད་བརྩི་བར་མ་གཏོགས་པའི་སྐད་ཅིག་གཅིག་གི་སྟེང་དུ་གནོད་བྱ་གནོད་བྱེད་བརྩི་ཡས་ཡོད་མ་རེད་ཟེར་བ་རེད། དཔེར་ན་ཚ་རེག་སྐད་ཅིག་དང་པོ་དང་གྲང་རེག་སྐད་ཅིག་གཉིས་པ་གཉིས་པོ་དེ་གནོད་བྱ་གནོད་བྱེད་བརྩི་བ་རེད་བ། མ་གཏོགས་པའི་ཚ་རེག་སྐད་ཅིག་དང་པོ་དང་གྲང་རེག་སྐད་ཅིག་དང་པོ་གཉིས་ཁོ་རང་གཉིས་བར་ལ་གནོད་བྱ་གནོད་བྱེད་བརྩི་ཡས་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ལྷན་ཅིག་མི་གནས་པའི་འགལ་བ་དེ་སྐད་ཅིག་སྔ་ཕྱིའི་སྟེང་དུ་བརྩི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་རེད་དེ་ཡོད་རེད། ཨ་ནི་ཚ་རེག་སྐད་ཅིག་གཉིས་པ་དེ་བསྐྱེད་བྱ་རེད། བསྐྱེད་བྱ་རེད། གྲང་རེག་སྐད་ཅིག་དང་པོ་དེ་སྐྱེད་བྱེད་རེད་དེ་ཡོད་རེད། བྱས་ཙང་ཁོ་གཉིས་བར་ལ་རྒྱུ་འབྲས་ཀྱི་འབྲེལ་བ་དེ་སྒྲུབ་དགོས་པ་ཡིན་དུས། རྒྱུ་འབྲས་ཀྱི་འབྲེལ་བ་དེ་སྐད་ཅིག་སྔ་ཕྱིའི་སྟེང་ལ་ཡོང་གི་རེད་མ་གཏོགས་དུས་གཅིག་གི་སྟེང་དུ་རྒྱུ་དང་འབྲས་བུ་ཡོད་མ་རེད་ཟེར་བ་རེད། འོ་དེ་རེད། ད་དེ་ནས་གཞན་དག་གིས་རྩོད་པ་བརྒྱབ་པ་རེད་བ། ང་རང་ཚོ་གི་ལུགས་སྲོལ་བཞག་པ་ལ། ལྷན་ཅིག་མི་འགལ་རྒྱུན་མ་གྲུབ། དེས་ན་འགལ་བ་མི་འཐད་ལོ། སྐད་ཅིག་སྔ་མ་སྔ་མ་ལས། སྔོན་མེད་ཕྱི་མ་ཕྱི་མ་སྐྱེ། དེ་ལ་རྒྱུན་དུ་སྒྲོ་འདོགས་པ། ཟློག་པར་བྱེད་ལ་ཉེས་པ་མེད་ཅེས་པ་སྟེ་ཟེར་བ་རེད། ད་ཁ་ཅིག་གིས་རྩོད་པ་བརྒྱབ་པའི་ཚུལ་ལ། སྐད་ཅིག་མི་འགལ་ཟེར་ན། སྐད་ཅིག་མི་འགལ་ཟེར་ན་སྐད་ཅིག་གཅིག་གི་སྟེང་དུ་ད་ལྷན་ཅིག་མི་གནས་པའི་འགལ་བ་བཞག་ཐུབ་ཀྱི་མ་རེད་ཟེར་ཁྱེད་རང་བཤད་ཡིན་པ་ཟེར། འོ་དེ་རེད། རྒྱུན་མ་གྲུབ་ཟེར་ན། རྒྱུན་མ་གྲུབ་ཟེར་ན་དེ་ནི་ད་ཁྱེད་རང་གིས་སྐད་ཅིག་སྔ་ཕྱིའི་སྟེང་དུ་དེ་ནི་ལྷན་ཅིག་མི་གནས་པའི་འགལ་བ་བཞག་གི་རེད་ལབ་ཀྱི་འདུག་སྟེ། སྐད་ཅིག་སྔ་ཕྱི་ཟེར་ན་རྒྱུན་གྱི་སྐད་ཆ་རེད། རྒྱུན་དངོས་པོར་གྲུབ་ཡོད་མ་རེད། དངོས་པོར་མ་གྲུབ་པ་ཅིག་སྟེང་དུ་ཨ་ནི་ལྷན་ཅིག་མི་གནས་པའི་འགལ་བ་ག་པར་བཞག་གི་རེད། བཞག་རུང་གི་མ་རེད། རྒྱུ་མཚན་དེས་ན་འགལ་ཏེ་ལྷན་ཅིག་མི་གནས་པའི་འགལ་བ་བཞག་ས་འདི་མི་འཐད། ད་འདི་འགྲིག་གི་མི་འདུག་ཅེས་ཨ་ནི་ལབ་བྱུང་ན་ཟེར་བ་རེད། དེ་ནས་ལོ་ཟེར་དུས་ཨོ་ད་དེ་སྐད་ཆ་དེ་ལ་ང་ཚོ་དགའ་བོ་ཞེ་དྲག་མེད་ཟེར་བ་རེད། ཁྱེད་རང་སྐད་ཆ་དེ་དགའ་བོ་ཞེ་དྲག་མེད་ཟེར་བ་རེད། ག་རེ་ཟེར་དུས། ཁྱེད་རང་གིས་དེ་ནས་ལྷན་ཅིག་མི་གནས་པའི་དགའ་བོ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ལྷན་ཅིག་མི་གནས་པའི་འགལ་བ་དོན་དག་འདྲ་བོ་དེ་ཧ་གོ་མི་འདུག་ཟེར་བ་རེད། ག་རེ་ཟེར་ན། སྐད་ཅིག་སྔ་མ་སྔ་མ་ལས། སྔོན་མེད་ཕྱི་མ་ཕྱི་མ་སྐྱེ་ཟེར་དུས་ཁོ་ན། ད་དངོས་པོ་ཡིན་མཁན་གྱི་ལྷན་ཅིག་མི་གནས་འགལ་དེ་ཚོ་ཟེར་བ། དངོས་པོ་ཡིན་པའི་ལྷན་ཅིག་མི་གནས་འགལ་དེ་ཚོ་ལ་ཆ་བཞག་པ་ཡིན་ན་ཟེར་བ་རེད། དེ་ནས་སྐད་ཅིག་སྔ་མ་སྔ་མ་ལས་ཟེར་ན། གནོད་བྱེད་སྐད་ཅིག་སྔ་མ་སྔ་མ་ལས་གནོད་བྱེད་ཀྱི་སྔོན་མེད་སྐད་ཅིག་ཕྱི་མ་ཕྱི་མ་སྐྱེ་གི་རེད་ཟེར་བ་རེད། ད་འདི་ག་རེ་ཟེར་བ་ཟེར་ན། སྐད་ཅིག་སྔ་མ་སྔ་མ་ལས་སྔོན་མེད་ཕྱི་མ་ཕྱི་མ་སྐྱེ་ཟེར་ག་རེ་ཟེར་བ་ཟེར་ན། དེ་ནི་གནོད་བྱ་སྐད་ཅིག་རིམ་པ་བར་མ་ཆད་ཡོང་གི་ཡོད་རེད། གནོད་བྱ་དེ། དཔེར་ན་ཚ་རེག་དང་གྲང་རེག་སྐད་ཅིག་དང་པོ་གཉིས་འཕྲད་འགྲོ་དུས་སྐབས་ལ་ཟེར་བ་རེད། དེ་ནི་གནོད་བྱ་གྲང་རེག་དེ་གི་སྐད་ཅིག་སྔ་ཕྱི་བར་མ་ཆད་པ་ཡོང་གི་ཡོད་རེད། སྐད་ཅིག་སྔ་མ་དང་ཕྱི་མ་བར་མ་ཆད་པ་ཡོང་གི་ཡོད་རེད། དེ་འདྲའི་བར་མ་ཆད་པ་འབྱུང་བ་དེ་ལ། དེ་ནི་སྐད་ཅིག་སྔ་ཕྱི་བར་མ་ཆད་པ་དེ་ལ་གནོད་བྱ་གྲང་རེག་གི་སྐད་ཅིག་སྔ་ཕྱི་བར་མ་ཆད་དུ་བྱུང་བ་དེ་ལ་རྒྱུན་ཟེར་ནས་མིང་བཏགས་བཞག་པ་རེད་ཟེར། སྒྲོ་བཏགས་ཟེར་མིང་བཏགས་པ་རེད་ཟེར་བ་རེད། ད་རེད་བ། བྱས་ཙང་ད་ཡིན་དུས་སྒྲོ་བཏགས་བཞག་པ་རེད་དེ་དོན་དག་ལ་གྲང་རེག་སྐད་ཅིག་གཉིས་པ་སྒང་སླེབས་སོང་བ་རེད། གྲང་རེག་སྐད་ཅིག་གཉིས་པའི་སྒང་སླེབས་སོང་བ་རེད། གྲང་རེག་སྐད་ཅིག་གཉིས་པ་དེ་གནོད་བྱེད། ཚ་རེག་སྐད་ཅིག་དང་པོ་དེ་གནོད་བྱ་རེད། དེ་འདྲ་ཡིན་དུས་ག་ལ། གྲང་རེག་སྐད་ཅིག་དང་པོ་གིས་གྲང་རེག་སྐད་ཅིག་གཉིས་པ་དེ་ལ་གནོད་པ་བྱེད་ཀྱི་ཡོད་རེད། ཚ་རེག་སྐད་ཅིག་དང་པོས་གྲང་རེག་སྐད་ཅིག་གཉིས་པ་ལ་གནོད་པ་བྱས་ནས། ཨ་ནི་ཟློག་པར་བྱེད་ཙང་གྲང་རེག་སྐད་ཅིག་གསུམ་པའི་རྒྱུན་དེ་བཀག་གི་ཡོད་རེད། དེ་འདྲའི་བཀག་པར་བྱེད་པ་ལ་ལྷན་ཅིག་མི་གནས་འགལ་འགལ་བ་བཞག་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ཡང་གཅིག་རྩོད་པ་བརྒྱབ་ནས། རྡུལ་ཕྲན་འགལ་བ་ལྷན་ཅིག་ཏུ། གནས་ན་ལྷན་ཅིག་མི་གནས་འགལ། མི་གནས་པ་ནི་གཅིག་བཅོམ་པས། རྒྱུ་འབྲས་དུས་མཉམ་འགྱུར་ཞེ་ན་ཞེས་པ་སྟེ་ཟེར། ཡང་རྩོད་པ་ཚུར་ལ་བརྒྱབ་པ་རེད། རྡུལ་ཕྲན་འགལ་བ་ཟེར་ན་ཚ་རེག་དང་གྲང་རེག་གི་རྡུལ་ཕྲན་དེ་ཚོ། དེ་ནི་ལྷན་ཅིག་མི་གནས་པའི་རྡུལ་ཕྲན་འགལ་བ་ཟེར། ད་འདི་རུ་རྡུལ་ཕྲན་འགལ་བ་ཟེར་ན། ཚ་རེག་དང་གྲང་རེག་གི་རྡུལ་ཕྲན་དེ་ཚོ་ནི་ གཞི་མཐུན་སྲིད་ཀྱི་མ་རེད་ཟེར་བ་རེད། ཡང་ན་རྡུལ་ཕྲན་འགལ་བ། གཞི་མཐུན་མི་སྲིད་པའི་ཚ་རེག་དང་གྲང་རེག་གི་རྡུལ་ཕྲན་དེ་ཚོ། སྐད་ཅིག་དང་པོའི་སྐབས་སུ་ལྷན་ཅིག་ཏུ་གནས་པ་ན་ཟེར་བ། སྐད་ཅིག་དང་པོའི་སྐབས་སུ་མཉམ་དུ་ཚོགས་པའི་སྐབས་སུ་ཟེར་བ་རེད། ད་ཚ་རེག་གིས་གྲང་རེག་གི་རྡུལ་ལ་གནོད་པ་བྱེད་ཀྱི་རེད་དམ་བྱེད་ཀྱི་མ་རེད་ཟེར་བ་རེད། འོ་དྲི་བ་དང་པོ་ལྟར་དུ་ཚ་རེག་གི་སྐད་ཅིག་དང་པོའི་སྐབས་སུ་ཚ་རེག་གི་རྡུལ་གྱིས་གྲང་རེག་གི་རྡུལ་ལ་གནོད་པ་མ་བྱས་ན། གནོད་པ་མ་བྱས་ན་མཉམ་དུ་བསྡད་བྱས་པ་ཡིན་ན་ཚ་རེག་གི་རྡུལ་དང་གྲང་རེག་གཉིས་པོ་དེ་ལྷན་ཅིག་མི་གནས་འགལ་ཡིན་ཟེར་བ་དེ་འགྲིག་ཡོང་བ་མ་རེད་ཟེར་བ་རེད། འོ་ད་མི་གནས་ན་ཟེར་ན། ཚ་རེག་དང་གྲང་རེག་གཉིས་པོ་དེ་སྐད་ཅིག་དང་པོའི་སྐབས་སུ་འཕྲད་ནས་དེ་ནི་ཚ་རེག་གིས་གྲང་རེག་ལ་བར་ཆད་བྱས་ནས་དེ་ནི་གྲང་རེག་མི་གནས་ཟེར་བ་ཡིན་ན། འཕྲད་མ་ཐག་ཏུ་གཅིག་གིས་གཅིག་བཅོམ་པ་ཡིན་དུས་རྒྱུ་དང་འབྲས་བུ་དུས་མཉམ་དུ་གྱུར་ཞེས་ཨ་ནི་མུ་སྟེགས་པ་ཁ་ཤས་ཀྱིས་རྩོད་པ་རྒྱག་གི་འདུག་ཟེར་བ་རེད། ད་འདི་ལ་ལན་སྤྲད་མཁན་མང་པོ་འདུག་ཨ། དེ་ལན་སྤྲད་སྟངས་སྣ་ཚོགས་བྱུང་བར་ལ་ལ་ཉེ་བར་ཞི་བར་འདོད་ཟེར་དུས། མུ་སྟེགས་པའི་ལ་ལ་ཟེར་དུས། ཉེ་བར་ཞི་བར་འདོད་ཟེར་ན་ཚ་རེག་དང་གྲང་རེག་གཉིས་པོ་དེ་སྐད་ཅིག་དང་པོའི་སྐབས་སུ་འཕྲད་ཡོང་དུས་སྐབས་ལ། ཨ་ནི་ཟེར་བ་རེད། དེ་ནས་གྲང་རེག་གི་རྡུལ་དེ་ཚ་རེག་གི་རྡུལ་ནང་ལ་ཐིམ་སོང་བ་སོགས་ཆགས་སོང་བ་རེད་ཟེར་བ་རེད། ཉེ་བར་ཞི་བར་འདོད་ཟེར་ཏེ། དཔེར་ན་ཉིན་གུང་སྐར་མའི་འོད་དེ་ཡོད་རེད་དེ། ཉི་མའི་འོད་ཀྱི་དཀྱིལ་ལ་སྐར་མའི་འོད་དེ་ཐིམ་པའི་བཟོ་ཆགས་པ་རེད་བ། དཔེ་དེ་ནང་བཞིན་སྐད་ཅིག་དང་པོའི་སྐབས་སུ་ཚ་རེག་གྲང་རེག་གཉིས་ཐུག་པའི་སྐབས་སུ་གྲང་རེག་གི་རྡུལ་དེ་ཚོ་ཉེ་བར་ཞི་བ་དེ་ཚ་རེག་གི་རྡུལ་ནང་ལ་ཐིམ་སོང་བ་སོགས་ཆགས་སོང་བ་རེད། ཆགས་སོང་བ་རེད་ཟེར་བ། འོ། དེ་འདྲ་ལབ་ཀྱི་འདུག་ཟེར་བ་རེད། དེ་ཡང་འགྲིག་ཡོད་མ་རེད་ཟེར་བ་རེད། ཁ་ཅིག་འཕྲད་ནས་གྱུར་པར་འདོད་ཟེར་དུས། དེ་ནི། མུ་སྟེགས་པ་ཁ་ཅིག་ཟེར་དུས་ཚ་རེག་གི་རྡུལ་དང་གྲང་རེག་གི་རྡུལ་ནི་སྐད་ཅིག་དང་པོར་འཕྲད་ནས་དེ་གྲང་རེག་གི་རྡུལ་དེ་ཚ་རེག་རྡུལ་ལ་མར་གྱུར་སོང་བ་རེད་ལབ་དགོས་འདུག་ཟེར་བ་རེད། ཡང་འགའ་ཞིག་ཟེར་དུས་གང་ལ། སྐད་ཅིག་དང་པོའི་སྐབས་སུ་ཚ་རེག་དང་གྲང་རེག་རྡུལ་དེ་ཡོད་དོ་ཡོད་དགོས་རེད་དེ་ཕན་ཚུན་གཅིག་གིས་གཅིག་འཕྲད་ཀྱི་མ་རེད་ཟེར་ནས་ལབ་མཁན་དེ་འདྲ་ཡང་འདུག་ཟེར་བ་རེད། གང་ལྟར་རྟག་སྨྲ་དེ་དག་འཁྲུལ་བ་ཡིན་ཟེར་ཏེ། རྡུལ་ཕྲན་རྟག་པར་ཁས་ལེན་མཁན་གྱི་མུ་སྟེགས་པའི་དེ་དག་སྐད་ཆ་ལབ་སྟངས་འཁྲུལ་བ་རེད་ཟེར་བ་རེད། ནོར་བཞག་ཟེར་བ་རེད། ག་རེ་ཟེར་ན། ལྷན་ཅིག་གནས་ན་འགལ་བ་མཉམ་ཟེར་ན། ཚ་རེག་དང་གྲང་རེག་གཉིས་པོ་དེ་ལྷན་ཅིག་མི་གནས་པའི་འགལ་བ་ཡིན་པར་ཁས་བླངས། ཡང་། ཚ་རེག་གི་རྡུལ་གྱི་ནང་ལ་གྲང་རེག་གི་རྡུལ་ཐིམ་ནས་ཡོད་ཟེར་བ་ལྟ་བུ་བཤད་ཀྱི་འདུག་དེ་འདྲ་ཡོད་ན་མཉམ་དུ་ཡོད་རེད། མཉམ་དུ་ཡོད་ན་ལྷན་ཅིག་མི་གནས་པའི་འགལ་བ་མཉམ་ལྷན་ཅིག་མི་གནས་པའི་འགལ་བ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། དེ་ནས་ཡང་མུ་སྟེགས་པའི་ཁ་ཤས་ཀྱིས་ཚ་རེག་དང་གྲང་རེག་གི་རྡུལ་གཉིས་པོ་འཕྲད་འགྲོ་དུས་སྐབས་ལ། གྲང་རེག་གི་རྡུལ་དེ་ཚ་རེག་གི་རྡུལ་ལ་ཕར་འགྱུར་སོང་བ་རེད་ཟེར་ན། ཨ་ནི་འགྱུར་བ་ཡིན་ན་དེ་ནི་ད་མི་རྟག་པའི་ཁྱད་ཆོས་ཚང་སོང་ཡིན་དུས། ཨ་ནི་རྡུལ་ཕྲན་དེ་རྟག་པར་འདོད་པ་འགལ་ཟེར་ན་རྡུལ་ཕྲན་རྟག་པ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། འོ་ན་ག་འདྲ་བྱེད་དགོས་རེད་ཟེར། ད་འདི་རེད་ཟེར་བ་རེད། དེས་ན་རྡུལ་ཕྲན་ལས་འདི་ལ་ནུས་མེད་སྐྱེ་ཕྱིར་འགལ་བ་མེད་ཟེར་དུས་ག་ལ། ད་གཞན་ལུགས་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ཚ་རེག་དང་གྲང་རེག་རྡུལ་གཉིས་པོ་དེ་སྐད་ཅིག་དང་པོའི་སྐབས་སུ་འཕྲད་ཀྱི་ཡོད་རེད་ཟེར་བ་རེད། ཡིན་ནའི་སྐད་ཅིག་དང་པོའི་སྐབས་སུ་འཕྲད་པའི་ཚ་རེག་དང་གྲང་རེག་གཉིས་པོ་དེ་ལྷན་ཅིག་མི་གནས་པའི་འགལ་བ་མ་རེད། བྱས་ཙང་མཉམ་དུ་བསྡད་ཆོག་གི་རེད་ཟེར་བ་རེད། ད་དེ་ནི་རྡུལ་ཕྲན་ལས་རྡུལ་ཕྲན་ནུས་མེད། བྱས་ཙང་ད་ཚ་རེག་སྐད་ཅིག་དང་པོ་དེ་སྟོབས་ཆེ་བ། གྲང་རེག་སྐད་ཅིག་སྟོབས་ཆུང་བ་ཡིན་དུས་ཚ་རེག་སྐད་ཅིག་དང་པོའི་ཉེར་ལྷན་ཅིག་བྱེད་རྐྱེན་དང་། ཨ་ནི་གྲང་རེག་སྐད་ཅིག་དང་པོ་ཉེར་ལེན་གྱི་རྒྱུ་བྱས་ནས་དེ་ལྟ་བུའི་ཚ་གྲང་གི་རྡུལ་ལས། ཚ་གྲང་གི་རྡུལ་གཉིས་པོ་དེ་ལ་བརྟེན་ནས་ཨ་ནི་སྐད་ཅིག་གཉིས་པའི་གྲང་རེག་གི་རྡུལ་ནུས་མེད་ཅིག་སྐྱེ་བ་ཡིན་པའི་ཕྱིར་ན། དེ་ནི་ད་སྐད་ཅིག་གཉིས་པའི་གྲང་རེག་དང་སྐད་ཅིག་དང་པོའི་ཚ་རེག་གཉིས་པོ་དེ་ལྷན་ཅིག་མི་གནས་པའི་འགལ་བ་བཞག་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་དེ་ནི་གནོད་བྱ་ལྡོག་པའི་དུས་དེ་རེད་བ། གནོད་པ་བྱེད་ས་གི་རྒྱུན་འདྲ་བོ་དེ་ག་དུས་ཆད་འགྲོ་གི་རེད་ཟེར་བ་རེད། དཔེར་ན། ལྷན་ཅིག་མི་གནས་པའི་འགལ་བ་བཞག་ས་དེ་སྐད་ཅིག་སྔ་ཕྱིའི་སྟེང་དུ་བརྩིས་པ་ཡིན་ཟེར་གི་རེད་བ། ལྷན་ཅིག་མི་གནས་པའི་འགལ་བ་དེ་སྐད་ཅིག་སྔ་ཕྱིའི་སྟེང་དུ་བརྩིས་པ་ཡིན་ན། ཨ་ནི། ལྷན་ཅིག་མི་གནས་ཀྱི་གནོད་པ་བྱེད་སའི་གི་སྐད་ཅིག་ཕྱི་མ་དེ་ག་དུས་རྒྱུན་རྫོགས་འགྲོ་གི་རེད་ཟེར་བ་རེད། ད་འདི་ལ་ལབ་རོགས། ཁ་ཤས་ལ་ལ་བྱ་རྫོགས་སྐད་ཅིག་གསུམ་ཟེར་དུས། མཁས་པ་ཁ་ཤས་ཟེར་དུས། བྱ་རྫོགས་ཀྱི་སྐད་ཅིག་གི་གསུམ་གྱི་ཡུན་གྱི་རིང་ལ། ཨ་ནི་ཚ་རེག་དང་གྲང་རེག་གི་རྡུལ་གཉིས་པོ་དེ་མཉམ་དུ་བསྡད། ཨ་ནི་དེ་ནས་སྐད་ཅིག་གསུམ། བྱ་རྫོགས་ཀྱི་སྐད་ཅིག་གསུམ་པ་རྫོགས་འགྲོ་དུས། དེ་ནས་གནོད་བྱེད་ཚ་རེག་གི་རྒྱུན་མུ་མཐུད། གྲང་རེག་གི་རྒྱུན་རྫོགས་འགྲོ་གི་རེད་ཟེར་ལབ་ཀྱི་འདུག་ཟེར་བ་རེད། ད་དེ་སྐད་ཅིག་གསུམ། བྱ་རྫོགས་སྐད་ཅིག་གསུམ་དེ་རྒྱུན་རིང་པོ་ར། བྱ་རྫོགས་བྱ་བ་གཅིག་རྫོགས་པའི་ཡུན་ལ་བྱ་རྫོགས་སྐད་ཅིག་གཅིག་བརྩི་དགོས་རེད་བ། དཔེར་ན། ཇ་བསྐོལ་བའི་བྱ་བ། ཇ་བསྐོལ་བའི་བྱ་བ་བྱེད་པའི་ཡུན་གཅིག་ལ་བྱ་རྫོགས་སྐད་ཅིག་གཅིག་རེད་བ། བྱ་བ་ཆ་ཚང་གཅིག་བྱས་ཚར་བའི་ཡུན་ལ་བྱ་རྫོགས་སྐད་ཅིག་གཅིག་རེད་བ། དེ་འདྲའི་བྱ་བ་དེ་འདྲ་ཆ་ཚང་གསུམ་བྱས་ཚར་བའི་ཡུན་ལ་ཨ་ནི་ཚ་རེག་དང་གྲང་རེག་གཉིས་མཉམ་དུ་བསྡད། དེ་ནས་གྲང་རེག་གི་ནུས་པ་ཆུང་བ་ཡིན་དུས་ཁོ་ལ་ཁོའི་རྒྱུན་དེ་འགག་ཚ་རེག་ནུས་པ་ཆེ་བ་ཡིན་དུས་གནོད་བྱེད་བྱས་ནས་རྒྱུན་དེ་བསྡད་ཀྱི་རེད་ཟེར་མུ་མཐུད་ལབ་ཀྱི་འདུག་སྟེ། དེ་འདྲའི་ཡུན་རིང་པོ་མཉམ་དུ་བསྡད་ཐུབ་མཁན་གྱི་ལྷན་ཅིག་མི་གནས་པའི་འགལ་བ་དེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། འགའ་ཞིག་དེ་ལས་སྡུག་ཕྱིན་པ་རེད། མཁས་པ་འགའ་ཞིག་ཟེར་དུས་གང་ལ། དེ་ནས་ལྷན་ཅིག་མི་གནས་པའི་འགལ་བ་བཞག་སའི་དངོས་པོ་གཉིས་དེ་ཟེར་བ་རེད། དུས་ད་ནས་བཟུང་ནས་ཨ་ནི་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱི་བར་ཡུན་རིང་པོ་ཞེ་པོ་ཅིག་རིང་ལ་མཉམ་དུ་འགྲོགས་ནས་ཟེར་བ། མཉམ་དུ་བསྡད་ནས། མཉམ་དུ་བསྡད་ནས་དེ་ནས་གནོད་བྱེད་ཀྱི་རྒྱུན་གྱི་མུ་མཐུད་གནོད་བྱ་གི་རྒྱུན་དེ་རྫོགས་འགྲོ་གི་རེད་ཟེར་མཁན་ཡང་དེ་འདྲ་འདུག་ཟེར་བ་རེད། འོ་དེ་ཡང་འགྲིག་གི་མ་རེད། ཡུན་རིང་འགྲོགས་པ་ལྷན་ཅིག་ཏུ། མི་གནས་པ་དེ་ངོ་མཚར་ཆེ་ཟེར་ཏེ། ཡུན་རིང་དུ་འགྲོགས་པའི་རྒྱུན་རིང་པོ་ཞེ་པོ་ཅིག་ལ་མཉམ་དུ་བསྡད་ཡང་ལྷན་ཅིག་མི་གནས་པའི་འགལ་བ་ཡིན་ཟེར་རྒྱུ་དེ་ངོ་མཚར་ཆེ་ཟེར། མི་སྲིད་ཟེར། དེ་འདྲ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ལགས་སོ། གནོད་བྱ་ལྡོག་པའི་དུས་ཀྱི། གནོད་བྱ་ལྡོག་པའི་དུས་ཟེར་ཏེ་གནོད་བྱ་གི། གནོད་བྱ་གི་ད་དེ་མ་འདི་བཤད་དེ། གནོད་བྱ་ཟེར་ན་ད་དེ་རེད་བ། གནོད་བྱ་གི་རྒྱུན་རྫོགས་པའི་དུས་ཚོད་འདྲ་བོ་དེ་རེད། གནོད་བྱེད་ཀྱིས་གནོད་བྱ་ལ་གནོད་པ་བསྐྱལ་ནས་གནོད་བྱ་དེའི་རྒྱུན་ཆད་པའི་སྐབས་ཤིག་རེད་བ། ད་གནོད་བྱ་དེའི་རྒྱུན་ཆད་སྟངས་སྐོར་ཞིག་རེད། ད་ཆད་སྟངས་ཟེར་ན་ཆད་པའི་དུས་འདྲ་བོ་དེ། འཕྲལ་དང་ནུས་མེད་སྐྱེས་པ་དེ། སྐད་ཅིག་གསུམ་ལ་དོན་འགལ་ལྡོག་ངེས་པ་སྐྱེས་པའི་སྒྲོ་འདོགས་ཀྱིས། མི་སྐྱེ་བ་དེ་བློ་ཡིན། རྒྱུགས་སྤྲད་དུས་མཚམས་དེ་ཚོ་ཏག་ཏག་ཧ་གོ་བྱས་ན་ཡག་པོ་འདུག་ཨ། དེ་ནས་མཚམས་བར་དཀྲུགས་ན་དེ་ནས་རྒྱུགས་སྤྲད་ཤེས་ཀྱི་མ་རེད། དང་པོ་མཚམས་དེ་ག་བ་བཟུང་སོང་ན་དེ་ནས་དེ་ནས་བར་དུ་ཀློག་ཟེར་རྒྱུགས་སྤྲད་ན་ཡག་པོ་ཡོད་རེད། དེ་ལྟ་སྟེ་འཕྲལ་དང་ནུས་མེད་སྐྱེས་པ་དེ། སྐད་ཅིག་གསུམ་ལ་དོན་འགལ་ལྡོག་ཟེར་དུས། ད་ལྷན་ཅིག་མི་གནས་འགལ་ལ་འགལ་བ་གཉིས་ཡོད་རེད། སེམས་ཡིན་པའི་ལྷན་ཅིག་མི་གནས་འགལ་གཅིག་བྱས། གཟུགས་ཡིན་པའི་ལྷན་ཅིག་མི་གནས་འགལ་ཟེར་གཉིས་འདུག་ཨ། དེ་ལ་གཟུགས་ཡིན་པའི་ལྷན་ཅིག་མི་གནས་འགལ་དེ་ལ་དོན་འགལ་ཟེར་གི་རེད། དོན་གྱི་ལྷན་ཅིག་མི་གནས་འགལ། སེམས་ཡིན་པའི་ལྷན་ཅིག་མི་གནས་འགལ་དེ་ལ་བློ་ཡི་ལྷན་ཅིག་མི་གནས་འགལ་ཟེར་གི་རེད། འོ་དེ་འདྲའི་གི་དོན་འགལ་དང་བློ་འགལ་གཉིས་ཡོང་གི་འདུག་ཨ། ད་དེ་ལྷན་ཅིག་མི་གནས་འགལ་ལ་དོན་གྱི་འགལ་བ་དང་བློ་ཡི་འགལ་བ་གཉིས་ཡོད་ཟེར་གྱི་རེད། དེ་ནང་ནས་ད་ད་ལྟ་ཚིག་རྐང་དང་པོ་གཉིས་ཀྱིས་དོན་གྱི་འགལ་བ་གི་གནོད་བྱའི་རྒྱུན་དེ་ད་ཆད་འགྲོ་བའི་སྐོར་ཞིག་ཡོད་རེད། འཕྲལ་དང་ཟེར་དུས། ད་སྐད་ཅིག་དང་པོའི་སྐབས་སུ་ཚ་རེག་དང་གྲང་རེག་གཉིས་པོ་འཕྲལ་བྱས། འཕྲལ་ཟེར་ན་གཅིག་གི་ཉེ་འགྲམ་ལ་གཅིག་ཡོད་པ་ལྟ་བུ་རེད། སྐད་ཅིག་དང་པོའི་སྐབས་སུ་ཨ་ནི་ཚ་རེག་དང་གྲང་རེག་གཉིས་ས་ཆ་གཅིག་ལ་གཅིག་གི་ཉེ་འགྲམ་དུ་གཅིག་ཡོད་པ་བྱས། དེ་རུ་དེ་ལ་འཕྲལ་ཟེར་གི་རེད་བ། གྲོགས་པོ་འཕྲད་པ་ནང་བཞིན་གྲོགས་པོ་འཕྲད་ཟེར་ད་གཅིག་གི་ཉེ་འགྲམ་དུ་གཅིག་ཐུག་སོང་བ་རེད་བ། འོ་དེ་འདྲའི་གྲོགས་པོ་འཕྲལ་ཟེར། ཚ་རེག་དང་གྲང་རེག་ཟེར་ན་ཞེ་པོ་ཞིག་ཧ་གོ་མེད་ན། ཨ་ནི་ཚ་བའི་རྡུལ་དང་གྲང་བའི་རྡུལ་ལབ་ན་འགྲིག་རེད། ད་དུང་ཧ་གོ་མེད་ན་དཔེ་བཞག་ས་འདྲ་པོ་དེ། ཨ་ནི་མེ་དང་ཁ་བ་ལྟ་བུ། མེ་དང་གངས་ལྟ་བུ་ཞིག་ལ། ཨ་ནི་མེ་དང་གངས་གཉིས་པོ་གཅིག་གི་ཉེ་འགྲམ་ལ་གཅིག་ཡོད་པ་བྱས། སྐད་ཅིག་དང་པོའི་སྐབས་སུ་མེ་དང་ཁ་བ་གཉིས་ཨ་ནི་གཅིག་གི་ཉེ་འགྲམ་དུ་གཅིག་ཡོད་པ་བྱས། ད་གཅིག་གི་ཉེ་འགྲམ་དུ་གཅིག་ཡོད་པའི་སྐབས་སུ་ཨ་ནི་མེ་དེ་ཤུགས་ཆེ་ཡ། ཁ་བ་དེ་ཤུགས་ཆུང་བ་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་དེ་མེ་དེ་གནོད་བྱེད་ཆགས་འགྲོ་གི་རེད། ཁ་བ་དེ་གནོད་བྱ་ཆགས་འགྲོ་གི་རེད། དེ་དུས་ད་སྐད་ཅིག་དང་པོའི་ཁ་བ་དེ་གནོད་བྱ་མ་རེད་དེ། དེ་ནི་སྐད་ཅིག་དང་པོའི་སྐབས་ཀྱི་ཁ་བ་དེ་དང་། དེ་ནི་སྐད་ཅིག་དང་པོའི་སྐབས་ཀྱི་མེ་གཉིས་པོ་བསྡོམས་ནས་ཟེར་དགོས་རེད། དེ་ནི་ནུས་མེད་སྐྱེས་ཟེར་དུས་སྐད་ཅིག་གཉིས་པའི་སྐབས་སུ་ཨ་ནི་ཁ་བ་ནུས་པ་མེད་པ་ཞིག་སྐྱེ་ཡོང་གི་རེད། ཁ་བ་ནུས་པ་མེད་པ་ཟེར་ག་རེ་ག་རེ་ནུས་པ་མེད་པ་ཟེར་ན། སྐད་ཅིག་གཉིས་པའི་ཁ་བ་དེ་ཡང་སྐད་ཅིག་གསུམ་པའི་ཁ་བ་སྐྱེས་པ་ལ་ནུས་པ་མེད་པ་རེད། བྱས་ཙང་ནུས་མེད་རྟགས་ཤར་བ། བྱས་ཙང་ནུས་མེད་སྐྱེས་པ་ཟེར་ན་ད་སྐད་ཅིག་གཉིས་པའི་སྐབས་དེ་རེད། འཕྲལ་ཟེར་ན་སྐད་ཅིག་དང་པོ། ནུས་མེད་སྐྱེས་པ་ཟེར་ན་སྐད་ཅིག་གཉིས་པ། བྱས་ཙང་དེ་ཡིན་དུས་སྐད་ཅིག་དང་པོའི་སྐབས་སུ་ ཁ་བའི་རྡུལ་དང་མེའི་རྡུལ་གཉིས་པོ་དེ་འཕྲད། དེ་ནི་མེའི་རྡུལ་དེ་ཤུགས་ཆེ་ཡོད་པ་ཡིན་དུས་དེ་ཡི་ལྷན་ཅིག་བྱེད་རྐྱེན་བྱས། ཁ་བའི་རྡུལ་དེ་ཉེར་ལེན་གྱི་རྒྱུ་བྱས་ནས་ནུས་མེད་སྐྱེས་པ་ཟེར་དུས་སྐད་ཅིག་གཉིས་པའི་སྐབས་སུ་ཨ་ནི་ཁ་བའི་རྡུལ་སྐད་ཅིག་གསུམ་པ་སྐྱེས་པའི་ནུས་པ་མེད་མཁན་ཅིག་ཨ་ནི་སྐྱེ་ཡོང་གི་རེད་ཟེར་བ་རེད། རེད་བ། ད་འདི་སྐྱེས་ཤིང་། དེ་ནི་སྐད་ཅིག་གསུམ་ལ་དོན་འགལ་དོ་ཟེར་ན། ད་སྐད་ཅིག་གསུམ་པ་བཤད་པའི་སྐབས་སུ། དེ་ནི་སྐད་ཅིག་གཉིས་པའི་ནུས་པ་མེད་པའི་ཁ་བའི་རྡུལ་གྱི་རྒྱུན་འདྲ་བོ་དེ་ཆད་འགྲོ་གི་ཡོད་རེད། ཨ་ནི་སྐད་ཅིག་གཉིས་པའི་ད་དེ་རུ་དེ་ནི་དེ་རུ་བ་ག་སོ་རེད། གནོད་བྱེད་མེའི་རྡུལ་གྱི་རྒྱུན་འདྲ་བོ་དེ་མུ་མཐུད་འགྲོ་གི་ཡོད་རེད། དེ་འདྲ་བྱེད་པ་ལ། དེ་འདྲ་བྱེད་པའི་དེ་འདྲ་ཅན་དུས་ཚོད་དེ་ལ་དོན་འགལ་དོ་ཟེར། དོན་འགལ་དོ་ཟེར། དེ་འདྲའི་དུས་སུ་དེ་འདྲའི་དུས་སྐད་ཅིག་གསུམ་པའི་སྐབས་སུ་དོན་འགལ་དོ་ཟེར་དུས། གཟུགས་ཡིན་པའི་ལྷན་ཅིག་མི་གནས་འགལ་གྱི་གནོད་བྱེད་ཀྱི་རྒྱུན་དེ་ཆད་པའི་དུས་ཚོད་རེད་ཟེར་བ་རེད། འདུག་བྱས་ཏེ། ཡང་ན་ཁོ་རང་གཞུང་ན་ཡོད་པ་ནང་བཞིན་སྐད་ཅིག་དང་པོའི་སྐབས་སུ་ཚ་རེག་དང་གྲང་རེག་གཉིས་པོ་འཕྲད། དེ་ནས་ཚ་རེག་སྟོབས་ཆེ་བ་ཡོད་པའི་སྐབས་ཡིན་ན་ཚ་རེག་གི་ལྷན་ཅིག་བྱེད་རྐྱེན་གྲང་རེག་ཁོ་རང་གི་ཉེར་ལེན་གྱི་རྒྱུ་བྱས་ནས། དེ་ནས་སྐད་ཅིག་གཉིས་པའི་སྐབས་སུ་གྲང་རེག་ནུས་མེད་ཅིག་སྐྱེས། དེ་ནས་སྐད་ཅིག་གསུམ་པའི་སྐབས་སུ་གྲང་རེག་ནུས་མེད་ཀྱི་རྒྱུན་ཆད། དེ་ནས་ཚ་རེག་གི་རྒྱུན་མུ་མཐུད་ནས་འགྲོ་སོང་བས་ལ། ཨ་ནི་དོན་འགལ་ལྡོག་ཟེར་དུས་གཟུགས་ཡིན་པའི་ལྷན་ཅིག་མི་གནས་འགལ་གྱི་གནོད་བྱེད་རྒྱུན་ཨ་ནི་ཆད་པ་རེད་ཟེར་བ་རེད། འོ་འདི་འདྲས་བྱས་ནས་ད་འདི་དོན་གཟུགས་ཡིན་པའི་ལྷན་ཅིག་མི་གནས་འགལ་གྱི་གནོད་བྱ་རྒྱུན་ཆད་པའི་དུས་ཚོད་དེ་བཤད་པ་རེད། ད་ངེས་པ་སྐྱེ་བའི་དྲོ་ལྡོག་ཕྱིས། མི་སྐྱེ་བ་ནི་བློ་ཡིན་ཟེར་ཏེ། སེམས་ཡིན་པའི་ལྷན་ཅིག་མི་གནས་འགལ་གྱི་ཨ་ནི་གནོད་བྱ་གི་རྒྱུན་ཆད་པའི་སྐོར་བཤད་ཀྱི་ཡོད་རེད། ད་དང་པོ་བསམ་བློ་གནས་ཚུལ་དང་མ་མཐུན་པའི་བསམ་བློ་ཅིག་དགོས་ཀྱི་ཡོད་རེད། དང་པོ་ང་ཚོར་འདི་དགོས་ཀྱི་ཡོད་རེད་བ། ད་འདི་རེད། གཟུགས་ཡིན་པའི་ལྷན་ཅིག་མི་གནས་འགལ་བཤད་དུས། གནོད་བྱེད་དེ་སྔོན་ལ་ཡོང་། གནོད་བྱ་དེ་ཕྱི་ལ་ཡོང་དགོས་རེད་བ། དཔེར་ན་གཟུགས་ཡིན་པའི་ལྷན་ཅིག་མི་གནས་འགལ་དཔེ་ཚ་རེག་དང་གྲང་རེག་ལྟ་བུ་རེད་བ། དེ་དུས་སྐབས་ལ་གནོད་བྱེད་ཚ་རེག་དེ་སྔོན་ལ་ཡོང་བ་རེད། སྐད་ཅིག་དང་པོའི་སྐབས་ལ་ཡོད་རེད། གནོད་བྱ་གྲང་རེག་དེ་སྐད་ཅིག་གཉིས་པའི་སྐབས་ལ་ཡོད་རེད། བྱས་ཙང་གནོད་བྱེད་སྐད་ཅིག་དང་པོ་དེ་གིས་གནོད་བྱ་གྲང་རེག་སྐད་ཅིག་གཉིས་པ་ལ་ཨ་ནི་གནོད་པ་བྱས་པ་རེད། གནོད་པ་བྱས་པ་རེད་བ། དེ་གནོད་བྱ་གྲང་རེག་སྐད་ཅིག་གཉིས་པོ་དང་འགལ་ཟེར་བ་རེད་བ། བྱས་ཙང་སྔ་ཕྱི་ཡོད་རེད། ད་གནོད་བྱེད་སྔ་གནོད་བྱ་ཕྱི་རེད་བ། སེམས་ཡིན་པའི་ལྷན་ཅིག་མི་གནས་འགལ་ལ། གནོད་བྱ་དེ་སྔོན་ལ་ཡོད་རེད། གནོད་བྱེད་དེ་རྗེས་ལ་ཡོང་དགོས་རེད། བྱས་ཙང་ད་དང་པོ་ཨ་ནི་གནས་ཚུལ་དང་མི་མཐུན་པའི་བསམ་བློ་ནོར་བ་ཅིག་ང་ཚོའི་སེམས་ལ་ཡོད་པ་དེ་ཞོགས་ཀས། ད་ཞོགས་ཀས་དཔེར་ན་ཆུ་ཚོད་10་པ་འདྲ་བོ་ཆ་བཞག་ན་ང་རང་ཚོའི་སེམས་ཐོག་ལ་གནས་ཚུལ་དང་མི་མཐུན་པའི་བསམ་བློ་སྡུག་ཅག་ཅིག་ཡོད་པ་བྱས། དཔེར་ན་ཨ་ནི་ཆུ་ཚོད་10་པ་ལ་མུ་སྟེགས་པའི་གཞུང་ལ་སློབ་སྦྱོང་བྱས་ནས་ད་སྒྲ་ཟེར་མཁན་དེ་ཏན་ཏན་རྟག་པ་རེད་འདུག་བསམ་བསམ་གྱི་བསམ་བློ་ནོར་བ་ཅིག་ད་ང་ཚོའི་སེམས་ལ་ཡོད་པ་བྱས། དེ་ནས་ཉིན་གུང་ཆུ་ཚོད་12་ཙམ་ལ་དེ་ནས་ཆོས་ཀྱི་གྲགས་པའི་གཞུང་ཨ་ནི་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱས་ནས། དེ་ནས་ད་སྒྲ་མི་རྟག་པ་ཡིན་པའི་སྐོར་ལ་སློབ་སྦྱོང་བྱས་འགྲོ་དུས། ངེས་པ་སྐྱེས་ཟེར་ན། དེ་ངེས་པ་སྐྱེས་ཟེར་ན་ད་ཆུ་ཚོད་12་ཙམ་ལ་ཆོས་ཀྱི་གྲགས་པའི་གཞུང་ལ་སློབ་སྦྱོང་བྱེད་དུས། སྒྲ་མི་རྟག་པ་ཡིན་པའི་གནས་ཚུལ་དང་མཐུན་པའི་བསམ་བློ། དཔེར་ན་སྒྲ་མི་རྟག་པ་ཡིན་པའི་བསམ་བློ་ཅིག་འཁོར་ཡོང་གི་རེད་བ། ད་དེ་འཁོར་སོང་ན། དེ་ནི་དེ་བསམ་བློ་དེ་གིས་ཟེར་བ་རེད། དྲོ་ལྡོག་ཕྱིས་ཟེར་དུས། དྲོ་ལྡོག་ཕྱིས་ཟེར་ན། སྔན་མ་ཆུ་ཚོད་10་པའི་སྐབས་ལ་ཡོད་པའི་བསམ་བློ་ནོར་བ་དེ་གི་རྒྱུན་འདྲ་བོ་དེ་མི་སྐྱེ་བ་ཟེར་ན་རྒྱུན་འདྲ་བོ་དེ་བཅད་ཤེས་ཀྱི་ཡོད་རེད། དེ་འདྲ་ལ་བློ་ཡིན་ཟེར་ན་སེམས་ཀྱི་ལྷན་ཅིག་མི་གནས་འགལ་གྱི་ཨ་ནི་གནོད་བྱ་རྒྱུན་ཆད་པའི་དུས་ཚོད་རེད་ཟེར་བ་རེད། བྱས་ཙང་ད་འགྲོ་སྟངས་འདྲ་བོ་དེ། དང་པོ་ཨ་ནི་བསམ་བློ་ནོར་བ་ཅིག་དགོས་རེད། ཆུ་ཚོད་10་པའི་སྐབས་སུ་གནས་ཚུལ་དང་དྲོ་ལྡོག་ཟེར་གྱི་འདུག་བ། དྲོ་ལྡོག་ཟེར་ན་གནས་ཚུལ་དང་མི་མཐུན་པའི་བསམ་བློ་ནོར་བ་ལ་ཟེར་བ་རེད། དྲོ་ལྡོག་ཟེར་གྱི། ངེས་པ་ཟེར་ན་གནས་ཚུལ་དང་མཐུན་པའི་བསམ་བློ་ཡག་པོ་དེ་ལ་ཟེར་གྱི་རེད་བ། རེད། ད་དེ་ལ་ངེས་པ་ཟེར་གྱི་རེད། ངེས་ཤེས་ཟེར་གྱི་རེད། གཅིག་པ་རེད། ད་དེ་འདྲ་ཡིན་དུས་དཔེར་ན་དྲོ་ལྡོག་གི་དཔེ་བཞག་ན། སྒྲ་རྟག་པ་ཡིན་བསམ་པའི་བསམ་བློ་ནོར་བ་དེ་ལ། ངེས་ཤེས་ཀྱི་དཔེ་སྒྲ་མི་རྟག་པ་ཡིན་བསམ་པའི་བསམ་བློ་དེ་ནི་ཡག་པོ་དེ་ལ་ཟེར་གྱི་རེད་བ། བྱས་ཙང་ད། གནོད་བྱ་དེ་ག་གི་རེད་ཟེར་དུས་སྒྲོ་འདོགས་བསམ་བློ་ནོར་བ་དེ་རེད། གནོད་བྱེད་དེ་ག་རེ་རེད་ཟེར་ན། ཨ་ནི་གནས་ཚུལ་དང་མཐུན་པའི་བསམ་བློ། སྒྲ་མི་རྟག་པ་ཡིན་པར་འདུག་བསམ་བསམ་གྱི་བསམ་བློ་དེ་ལ་གནོད་བྱེད་རེད། ད་དེ་ཡིན་དུས་དང་པོར་ཆུ་ཚོད་10པའི་སྐབས་སུ། དེ་ནས་སྔ་དྲོ་ཆུ་ཚོད་10པའི་སྐབས་སུ་མུ་སྟེགས་པའི་གཞུང་ལ་སློབ་སྦྱོང་བྱས་ནས་ད་སྒྲ་རྟག་པ་རེད་འདུག་བསམ་བསམ་གྱི་བསམ་བློ་ནོར་བ་ཞིག་རེད་བ། དེ་ལ་སྒྲོ་འདོགས་ཟེར་གྱི་རེད། གནོད་བྱ་རེད། དེ་ནས་ཆུ་ཚོད་12ཙམ་ཅིག་ལ་ཨ་ནི་ངེས་པ་སྐྱེས་པ་ཟེར་དུས་ད་ཆོས་ཀྱི་གྲགས་པའི་གཞུང་ལ་སློབ་སྦྱོང་བྱས་ནས། བྱེད་པའི་རྒྱུ་མཚན་ལས་དེ་ནི་སྒྲ་མི་རྟག་པ་ཡིན་པའི་བསམ་བློ་ཨ་ནི་བརྟན་པོ་ཅིག་སྐྱེ་ཡོང་དུས་སྐབས་ལ་ཟེར་བ་རེད། སྒྲོ་འདོགས་ཕྱིས་མི་སྐྱེ་བ། སྒྲོ་འདོགས་ཕྱིས་མི་སྐྱེ་བ་ཟེར་ན། ད་སྔར་ཆུ་ཚོད་10པའི་སྐབས་ཀྱི་ཡོད་པའི་བསམ་བློ་ནོར་བ་དེ་གི་རྒྱུན་ཕྱི་མ་གནས་སྐབས་ཅིག་རིང་ལ་ཨ་ནི་སྐྱེ་རྒྱུ་མེད་པ་བཟོས་པ་ལ་དེ་ནི་བློ་ཡིན་ཟེར་ཏེ་ལྷན་ཅིག་མི་གནས་འགལ་གྱི་གནོད་བྱ་ཨ་ནི་ལྡོག་པ་ཟེར་གྱི་རེད་ཅེས་པ་རེད། འོ་དེ་འདྲ་བྱེད་དུས་གནོད་བྱ་སྔ་གནོད་བྱེད་ཕྱི་བ་ཡིན་འདུག་བ། བྱས་ཙང་གནོད་བྱ་གི་རྒྱུན་འདྲ་བོ་དེ་ཆད་སྟངས་འདི་འདྲ་རེད་ཟེར་བ་རེད། དེ་ནས་ཡང་གཞན་དག་གིས་རྩོད་པ་བརྒྱབ་པ་རེད། ད་འདི་སྐད་ཅིག་གསུམ་པའི་སྟེང་དུ་ཨ་ནི་གྲང་རེག་གི་རྒྱུན་ཆད་འགྲོ་གི་རེད་ཟེར་དུས་དེ་ལ་ཁོས་རྩོད་པ་བརྒྱབ་པ་རེད། དཔེར་ན་ཚ་རེག་དང་གྲང་རེག་གཉིས་པོ་དེ་གནོད་བྱ་གནོད་བྱེད་ཡིན་པའི་སྐབས་སུ་ཨ་ནི་ཚ་རེག་གིས་གནོད་པ་བྱས་ནས་གྲང་རེག་གི་རྒྱུན་སྐད་ཅིག་གཉིས་པའི་སྐབས་སུ་ཆད། སྐད་ཅིག་གསུམ་པའི་སྐབས་སུ་ཆད་འགྲོ་གི་རེད་ཟེར་དུས་ཨ་ནི་དེ་ལ་ད་གནོད་པ་བྱས་པ་དེ་ལ་ད་རྩོད་པ་རྒྱག་གི་ཡོད་རེད། སྐད་ཅིག་གཅིག་ལ་ཆ་མེད་ན། རགས་པའི་རྒྱུན་རྣམས་མེད་པར་འགྱུར། ཆ་ཤས་ཡོད་ན་ཐུག་མེད་པས། གསུམ་ལ་ལྡོག་པ་དཀའ་ཞེ་ན། སྐད་ཅིག་ལ་ནི་ཆ་ཤས་མེད། རྒྱུན་སྐད་ཅིག་སྐྱེ་ཙམ་ཡིན། རྡུལ་དང་སྐད་ཅིག་མི་མཚུངས་པས། གསུམ་པ་ཉིད་ལ་ལྡོག་པ་ཡིན་ཞེས་པ་དེ་ཟེར་བ་རེད། ད་དང་པོ་ཚིག་རྐང་དང་པོ་ཞིག་གིས་ཁོའི་རྩོད་པ་རེད། ཚིག་རྐང་ཕྱི་མ་ཞིག་ང་ཚོའི་ལན་རེད་བ། ཆོས་ཀྱི་གྲགས་པའི་ལན་རེད། ད་ཁོས་རྩོད་པ་རྒྱག་ཡོང་དུས་ག་ལ། སྐད་ཅིག་གཅིག་ལ་ཆ་མེད་ན་ཟེར་དུས། ཚ་རེག་དང་གྲང་རེག་གཉིས་པོ་དེ་སྐད་ཅིག་དང་པོར་འཕྲད། གཉིས་པ་ལ་གྲང་རེག་ནུས་མེད་དུ་སྐྱེས། གསུམ་པ་ལ་གྲང་རེག་གི་རྒྱུན་ཆད་ཟེར་གྱི་འདུག་ཟེར་བ་རེད། དེ་འདྲས་ཟེར་བའི་སྐབས་སུ། ཚ་རེག་དང་གྲང་རེག་གཉིས་སྐད་ཅིག་དང་པོ་ལ་འཕྲད་ཞེས་པའི་སྐབས་ཀྱི་སྐད་ཅིག་དང་པོ་དེ་ལ་ཟེར་བ་རེད། ད་སྐད་ཅིག་གཅིག་ལ་ཟེར་དུས། ད་ཚ་རེག་དང་གྲང་རེག་དང་པོ་ལ་འཕྲད། གཉིས་པ་ལ་ནུས་མེད་དུ་སྐྱེ། གསུམ་པ་ལ་གྲང་རེག་གི་རྒྱུན་དེ་ནི་ཆད་སོང་རེད་ཞེས་པའི་སྐབས་ཀྱི། ཚ་རེག་དང་གྲང་རེག་སྐད་ཅིག་དང་པོའི་སྐབས་ལ་འཕྲད་པའི་སྐབས་ཀྱི་སྐད་ཅིག་དང་པོ་དེ་རང་རང་ལ་ཆ་མེད་ཟེར་ན་ཡང་དེ་ལ་སྐད་ཅིག་གསུམ་ཡོད་རེད་དང་ཡོད་མ་རེད་ཟེར་བ་རེད། སྐད་ཅིག་གསུམ་ཟེར་ན་དཔེར་ན་སྐྱེ་གནས་འཇིག་གསུམ་ལྟ་བུ། ཡང་ན་འདས་པ་ལ་འབྲེལ་བའི་ཆ། མ་འོངས་པ་ལ་འབྲེལ་བའི་ཆ། ཨ་ནི་ད་ལྟ་བའི་ཆ་ཟེར་ཏེ། ད་དེ་འདྲའི་སྐད་ཅིག་གསུམ་ཡོད་རེད་དང་ཡོད་མ་རེད་པས་ཟེར་བ་རེད། ད་སྐད་ཅིག་དང་པོ་ལ་ཚ་རེག་དང་གྲང་རེག་གཉིས་འཕྲད་ཞེས་པའི་སྐད་ཅིག་དང་པོ་དེ་ལ་སྐད་ཅིག་གསུམ་རྩ་ནས་མེད་པ་ཡིན་ན་རགས་པའི་རྒྱུན་ཟེར། རགས་པའི་རྒྱུན་ཟེར་ན་གཞན་དག་གང་ཡང་གང་མ་རགས་པའི་རྒྱུན་ཟེར་ཏེ་ཨ་ནི་སྐད་ཅིག་དང་པོ་གཉིས་པ་གསུམ་པ་བཞི་པ་དེ་འདྲའི་སྐད་ཅིག་དེ་ཡོང་གི་མ་རེད་ཟེར་བ་རེད། རེད་བ། དེ་སྐད་ཅིག་དང་པོ་གཉིས་པ་གསུམ་པ་སྐོར་ཡོང་ཡ་ཡོད་མ་རེད་ཟེར་བ་རེད། རགས་པའི་རྒྱུན་རྣམས་མེད་པར་འགྱུར། དེ་ཡང་བསྐྱར་ཞུས་ན་སྐད་ཅིག་ལ་ཟེར་དུས་ཚ་རེག་དང་གྲང་རེག་གཉིས་འཕྲད་པའི་སྐད་ཅིག་དང་པོ་དེ་ལ་ཆ་མེད་ན་ཟེར་དུས། སྐད་ཅིག་དང་པོ་དེ་ལ་ཡང་སྐད་ཅིག་གསུམ་གྱི་ཆ་མེད་ན་ཟེར་བ་རེད། ཁོ་ལ་སྐད་ཅིག་གསུམ་མེད་པ་ཡིན་ན་ཟེར་བ་རེད། དེ་ནི་རགས་པའི་རྒྱུན་རྣམས་མེད་པར་འགྱུར། དེ་ནི་སྐད་ཅིག་དང་པོ་སྐད་ཅིག་གཉིས་པ་སྐད་ཅིག་གསུམ་པ་ཟེར་ལབ་པའི་སྐོར་ཡོང་གི་མ་རེད་ཟེར་བ་རེད། འོ་ད། ཆ་ཤས་ཡོད་ན་ཐུག་མེད་པས་ཟེར་དུས། ཆ་ཤས་ཡོད་ན་ཟེར་ཡང་ཚ་རེག་དང་གྲང་རེག་སྐད་ཅིག་དང་པོ་ལ་འཕྲད། གཉིས་པ་ལ་ནུས་མེད། གསུམ་པ་ལ་ལྡོག་ཞེས་པའི་སྐབས་ཀྱི། ཚ་རེག་དང་གྲང་རེག་དང་པོར་འཕྲད་པའི་སྐབས་ཀྱི་སྐད་ཅིག་དང་པོ་དེ་ལ་ཡང་སྐད་ཅིག་གསུམ་ཡོད་ལབ་པ་ཡིན་ན་ཟེར་བ་རེད། ཡང་དེའི་དང་པོ་ལ་ཡང་སྐད་ཅིག་གསུམ། དེའི་དང་པོ་ལ་ཡང་སྐད་ཅིག་གསུམ་ཟེར་དུས་ཨ་ནི་ཐུག་པ་མེད་ཟེར་ཏེ་སྐད་ཅིག་ལ་རྫོགས་ཡ་བར་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། སྐད་ཅིག་ལ་རྫོགས་ཡ་མེད་པ་ཆགས་སོང་བ་རེད། བྱས་ཙང་སྐད་ཅིག་གསུམ་པ་དེ་ལ་ད་སྐད་ཅིག་གསུམ་པ་དེ་ད་ཐུག་ཡ་ཁྱོན་ནས་ཡོད་མ་རེད། སྐད་ཅིག་ཐུག་པ་ཐུག་མེད་པས་ཟེར། སྐད་ཅིག་གསུམ་པ་དེ་ད་སྐད་ཅིག་གསུམ་པའི་མཐའ་དག་ཐུག་ཡ་ཡོད་མ་རེད། དང་པོ་ལ་སྐད་ཅིག་གསུམ། དེ་ལ་སྐད་ཅིག་གསུམ། དེ་ལ་སྐད་ཅིག་གསུམ་གསུམ་གསུམ་མར་འགྲོ་དུས་ག་ལ་སྐད་ཅིག་གསུམ་པ་དེ་གི་མཐའ་དག་ཐུག་ཡ་ཡོད་མ་རེད། སྐད་ཅིག་གསུམ་པ་སླེབས་ཡ་ཁྱོན་ནས་ཡོད་མ་རེད་ད། ག་རེ་ཟེར་ན། སྐད་ཅིག་དང་པོ་ལ་སྐད་ཅིག་གསུམ་བྱུང་བ་རེད་བ། ཡང་དེའི་སྐད་ཅིག་དང་པོ་དེ་ལ་སྐད་ཅིག་གསུམ། དེའི་དང་པོ་ལ་སྐད་ཅིག་གསུམ་བྱས་ཟེར་དུས་སྐད་ཅིག་གསུམ་པ་དེ་ད་ སྐད་ཅིག་གསུམ་པ་དེ་སླེབས་པའི་སྐྱེ་ཡོད་མ་རེད། ད་སྐད་ཅིག་གསུམ་པ་དེ་སྐད་ཅིག་གསུམ་པ་དཔེ་མང་དག་ཆོད་ནས་ཁོ་རྒྱུན་མང་དྲགས་ནས་དེ་སྐད་ཅིག་གསུམ་པ་དེ་གི་མཐའ་རྫོགས་ཡ་ད་མེད་པ་རེད། བྱས་ཙང་གསུམ་ལ་ལྡོག་པ་དཀའ་ཟེར་ན། གསུམ་ལ་ལྡོག་པ་དཀའ་ཟེར་ན། སྐད་ཅིག་གསུམ་པའི་སྟེང་དུ་གནོད་བྱ་གྲང་རེག་གི་རྒྱུན་ཆད་འགྲོ་གི་རེད་ཟེར་མཁན་དེ། དེ་ནི་རྣམ་གཞག་བཤད་ཁག་པོ་ཞེ་དྲག་རེད་ཤག་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདི་ལ་ང་ཚོས་ཕར་ལན་སྤྲད་ཡོང་དུས་ག་ལ་སྐད་ཅིག་ལ་ནི་ཆ་ཤས་མེད་ཟེར་དུས། ཁྱེད་རང་གི་བསམ་བློ་གཏོང་སྟངས་འདྲ་བོ་དེ། རྡུལ་ཕྲན་དུ་མང་པོ་འཛོམས་ཡོང་དུས། ཨ་ནི་བུམ་པ་ཆགས་སོང་རེད་བ། འདི་གི་བསམ་བློ་གཏོང་སྟངས་བྱས་ནས་སྐད་ཅིག་གི་སྟེང་དུ་ཨ་ནི་དྲི་བ་བཏང་ཤེས་རེད་འདུག་ཟེར་བ་རེད། ག་རེ་ཟེར་དུས་ག་ན། སྐད་ཅིག་ལ་ཆ་ཤས་རྩ་ནས་ཡོང་ཐུབ་ཡས་ཡོད་མ་རེད་ཟེར་བ་རེད། ད་ལྟའི་སྐད་ཅིག་དེ་ལ་འདས་མ་འོངས་པའི་ཆ་ཤས། ད་ལྟའི་སྐད་ཅིག་འདི་ལ་འདས་མ་འོངས་ཀྱི་ཆ་ཤས་རྩ་ནས་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་དུས་གསུམ་གཅིག་དུས་གསུམ་དུས་གཅིག་གི་སྟེང་དུ་སྐྱེ་ཡས་ཡོད་མ་རེད། རེད་བ། ཁྱོད་རང་དྲི་བ་ཁྱོད་རང་གི་རྩོད་པ་རྒྱབ་ཡོང་དུས་ག་ལ། རྡུལ་ཕྲན་མང་པོ་དུས་གཅིག་ཏུ་འཛོམས་ནས་ཨ་ནི་བུམ་པ་ཆགས་སོང་བའི་བསམ་བློ་དེ་ཁྱེར་ནས་ཨ་ནི་སྐད་ཅིག་ལ་སྤུངས་ནས་རྩོད་པ་རྒྱབ་འདུག་སྟེ། དེ་འགྲིག་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་སྐད་ཅིག་ལ་ནི་ཆ་ཤས་མེད་ཟེར་ན། ད་ལྟའི་སྐད་ཅིག་ད་ལྟའི་སྐད་ཅིག་འདི་ལ་འདས་མ་འོངས་པའི་ཆ་ཤས་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དུས་གསུམ་གཅིག་ཆར་དུ་སྐྱེ་ཐུབ་ཀྱི་ཡོད་མ་རེད། འདས་མ་འོངས་འདས་མ་འོངས་ད་ལྟར་གསུམ་ཆར་དུས་གཅིག་ཏུ་ཡོད་ན་གསུམ་ཆར་ད་ལྟ་བ་རེད་མ་གཏོགས་འདས་མ་འོངས་མ་རེད་བ། བྱས་ཙང་དུས་གསུམ་དུས་གཅིག་ཏུ་སླེབས་རྒྱུ་མེད་པ་ཡིན་དུས་ཨ་ནི་ད་ལྟའི་སྐད་ཅིག་དེ་ཆ་མེད་རེད་ཟེར་བ་རེད། རྒྱུན་ཡང་ཟེར། རྒྱུན་ཟེར་དེ་ཞེ་པོ་ཞེ་པོ་གི་བསམ་བློ་གང་བཏང་དགོས་ཡོད་མ་རེད། རྒྱུན་ཟེར་མཁན་དེ་སྐད་ཅིག་སྐྱེས་ཙམ་ཟེར། རྒྱུན་ཟེར་ན་སྐད་ཅིག་དང་པོ་གཉིས་པ་གསུམ་པ་ལ་བར་མ་ཆད་དུ་བྱུང་བ་ལ་རྒྱུན་ཞེས་བཏགས་བཞག་པ་ཙམ་རེད་ཟེར་བ་རེད། རེད་བ། དེ་རེད། བྱས་ཙང་རྡུལ་དང་སྐད་ཅིག་མི་མཚུངས་པས་ཟེར་ན། རྡུལ་ཕྲན་མང་པོ་འཛོམས་ནས་ཨ་ནི་བུམ་པ་བཟོ་སྟངས་དེ་དང་། སྐད་ཅིག་དང་པོ་གཉིས་པ། སྐད་ཅིག་དང་པོ་ལ་དེ་སྐད་ཅིག་གཉིས་པ་ཡོང་སྟངས་དེ་ཚོ་རྩ་བ་ནས་མི་མཚུངས་ཟེར་ན་མཚུངས་ཀྱི་མ་རེད་ཟེར་ན་འདྲ་གི་མ་རེད་ཟེར་བ་རེད། བྱས་ཙང་ཨ་ནི། ཆ་རྩ་ནས་མེད་པའི་སྐད་ཅིག་དང་པོ་ལས་ཆ་རྩ་ནས་མེད་པའི་སྐད་ཅིག་གཉིས་པ། ཨ་ནི་ཆ་རྩ་ནས་མེད་པའི་སྐད་ཅིག་གསུམ་པ་དེ་འདྲ་ཡོང་གི་ཡོད་རེད་ཟེར་བ་རེད། ཡོང་གི་ཡོད་པ་ཡིན་དུས་ཨ་ནི་སྐད་ཅིག་གསུམ་པའི་སྟེང་དུ་ལྡོག་པ་ཡིན་ཟེར་ན། དེ་ནས་གྲང་རེག་གི་རྒྱུན་དེ་ཆད་འགྲོ་གི་རེད་ཟེར་བ་རེད། འོ་དེ་རེད། ད་ཡང་ཁོ་གི་རྩོད་པ་གཅིག་རེག་པའི་ནུས་པ་ཐོགས་མེད་དེ། གྲང་རེག་ནུས་པ་ཐོགས་མེད་དེ། ནུས་བཅས་སྐྱེད་དམ་ནུས་མེད་སྐྱེད། གཉིས་ཀ་ལྟར་ཡང་ཚ་རེག་ལ། འགོད་ནུས་མེད་པར་གྱུར་ཞེ་ན། གྲང་རེག་ནུས་པ་ཐོགས་མེད་དེ། སྐད་ཅིག་གཉིས་པའི་ཉེར་ལེན། ལྷན་ཅིག་བྱེད་རྐྱེན་གང་དང་གང་འཕྲད་པ་དེ་ཡི་འབྲས་བུ་ཅན་ཟེར་ན་ཡང་། རྩོད་པ་དང་ལན་གཉིས་བྱུང་འདུག་བ། ཚིག་རྐང་དང་པོ་ཞིག་གི་རྩོད་པ། ཚིག་རྐང་ཕྱི་མ་ཞིག་གི་ལན་རེད་བ། གྲང་རེག་ནུས་པ་ཐོགས་མེད་ཟེར་དུས་ད་ཐག་རིང་པོ་གང་འགྲོ་གི་མ་རེད། གྲང་རེག་ནུས་པ་ཐོགས་མེད་ཟེར་ན་དོན་དག་གཅིག་ཏུ་སྤུངས་ནས་གང་ལྟར་ཚ་རེག་དང་འཕྲད་པའི་གྲང་རེག་དེ་ཟེར་བ་རེད། ད་དེ་རེད། གྲང་རེག་ནུས་པ་ཐོགས་མེད་དེ་ཟེར་དུས་ཕར་ཐག་རིང་པོ་མ་འགྲོ་བ་བྱས། ནུས་པ་ཐོགས་མེད་ཟེར་སྐད་ཆ་མང་པོ་བཤད་དོན་གོ་རོ་རེད་བ། ད་ཡིན་དུས་གྲང་རེག་ནུས་པ་ཐོགས་མེད་ཟེར་ན་མཛུབ་བཙུགས་ས་འདྲ་བོ་དེ། སྐད་ཅིག་དང་པོ་ལ་ཚ་རེག་དང་གྲང་རེག་འཕྲད་པའི་སྐབས་ཀྱི་གྲང་རེག་དེ་ཟེར་བ་རེད། ནུས་ཅན་སྐྱེད་དམ་ནུས་མེད་སྐྱེད། ཨ་ནི་དེ་གི་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། ནུས་ཅན་སྐྱེད་དམ་ཟེར། ནུས་ཅན་སྐྱེད་དམ་ཟེར་ན། ཚ་རེག་དང་འཕྲད་པའི་གྲང་རེག་དེ་གིས་ཟེར་བ་རེད། ནུས་ཅན་སྐྱེད་དམ་ཟེར་ན་དྲི་བ་རེད་བ། ཨ་ནི། གྲང་རེག་སྐད་ཅིག་གསུམ་པ་སྐྱེ་ཐུབ་མཁན་གྱི་གྲང་རེག་སྐད་ཅིག་གཉིས་པ་དེ་སྐྱེ་གི་ཡོད་རེད་པས་ཟེར་བ་རེད། རེད་བ། ད་དེ་ནུས་ཅན་སྐྱེད་དམ་ཟེར་ན། ནུས་ཅན་སྐྱེད་དམ་ཟེར་ན། གྲང་རེག་སྐད་ཅིག་གསུམ་པ་སྐྱེ་ཐུབ་མཁན་གྱི་སྐྱེ་ཐུབ་པའི་ནུས་པ་ཡོད་པའི་ཨ་ནི་གྲང་རེག་སྐད་ཅིག་གཉིས་པ་དེ་སྐྱེ་གི་རེད་པས་ཟེར་བ་རེད། དྲི་བ་དང་པོ། དྲི་བ་གཉིས་པ་ནུས་མེད་སྐྱེད་ཟེར་དུས་ཨ་ནི་དེ་རེད། ག་སོ་རེད། གྲང་རེག་སྐད་ཅིག་གསུམ་པ་སྐྱེད་པའི་ནུས་པ་རྩ་བ་ནས་མེད་པའི་གྲང་རེག་སྐད་ཅིག་གཉིས་པ་དེ་སྐྱེས་པ་རེད་པས་དྲིས་པ་རེད། ད་སྐྱེ་མཁན་དེ་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་རེད་བ། མདོར་ན་དེའི་དྲི་བ་དེ་ག་རེ་བཏང་རེད་ཟེར་ན། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་གིས་རང་གི་འབྲས་བུ་གྲང་རེག་ཅིག་ཡོང་དགོས་རེད་བ། གྲང་རེག་ཅིག་ཡོང་དགོས་རེད་བ། རང་གི་འབྲས་བུ་གྲང་རེག་དེ་ལ་གཉིས་ཡོད་རེད། ནུས་ཅན་གཅིག་དང་ནུས་མེད་གཅིག་ནུས་ཅན་ནུས་མེད་ཟེར་ན། ནུས་ཅན་ཟེར་ན་ཨ་ནི་རང་གི་རིགས་འདྲ་ཕྱི་མ་སྐྱེ་བའི་ནུས་པ་ཡོད་མཁན། ནུས་མེད་ཟེར་ན་རང་གི་རིགས་འདྲ་ཕྱི་མ་སྐྱེ་བའི་ནུས་པ་མེད་པ་ཟེར་དགོས་རེད་བ། བྱས་ཙང་ད་ང་ཚོ་སྡོམ་དགོས་རེད་བ། སྡོམ་འདོད་དུས་གྲང་རེག་ནུས་པ་ཐོགས་མེད་དེ་ཟེར་དུས། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་ཟེར་བ་རེད། ནུས་ཆེན་སྐྱེད་དམ་ཟེར་ན། གྲང་རེག་སྐད་ཅིག་ཕྱི་མ་སྐྱེ་ཐུབ་པའི་ནུས་པ་ཡོད་པའི་གྲང་རེག་སྐད་ཅིག་གཉིས་པ་སྐྱེས་པ་རེད་པས་ཟེར་བ་རེད། ཡང་ན་ནུས་མེད་སྐྱེད་ཟེར་དུས། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ། གྲང་རེག་སྐད་ཅིག་གསུམ་པ་རྩ་བ་ནས་སྐྱེ་ཐུབ་པའི་ནུས་པ་མེད་པའི་གྲང་རེག་སྐད་ཅིག་གཉིས་པ་སྐྱེས་པ་རེད་པས་ཟེར་བ་རེད། དེ་འདྲའི་དྲི་བ་གཉིས་བཏང་ཡོང་དུས་འོ་ན་ཁྱེད་རང་ལན་གཉིས་ག་རེ་ལ་སྤྲད་པ་ཡིན་ན་ཡང་དེ་ནི་སྤྲད་ཐུབ་ཡས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། འོ་དྲི་བ་དང་པོ་ལྟར་དུ། ཚ་རེག་དང་འཕྲད་པའི་གྲང་རེག་དེ་ཡིས། གྲང་རེག་སྐད་ཅིག་གསུམ་པ་སྐྱེ་ཐུབ་པའི་ནུས་པ་ཡོད་པའི་དེ་ནི་གྲང་རེག་སྐད་ཅིག་གཉིས་པ་སྐྱེས་པ་རེད་ལབ་པ་ཡིན་ན། དེ་ནི་ཚ་རེག་དེ་གྲང་རེག་ལ་ད་གནོད་པ་བྱེད་ཐུབ་མ་རེད་ཟེར་བ་རེད། ག་རེ་ཟེར་དུས་ཨ་ནི་གྲང་རེག་སྐད་ཅིག་གཉིས་པ་ལ་ཨ་ནི་ཁོ་རང་གི་རིགས་འདྲ་ཕྱི་མ་སྐྱེད་པའི་ནུས་པ་ཆ་ཚང་འདྲ་བོ་ཁོ་ལ་འཛོམས་བསྡད་ཡོད་རེད། དེ་ནི་ད་དེ་ནི་ཚ་རེག་གིས་གྲང་རེག་ལ་གནོད་པ་བྱེད་ཐུབ་ཡས་ཀྱི་ད་སྤོབས་པ་འདྲ་བོ་རྩ་ནས་ཡོང་བ་གནོད་པ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། གལ་སྲིད་དྲི་བ་གཉིས་པ་ལྟར་དུ་ཡིན་ལབ་པ་ཡིན་ན་དེ་ནི་ཚ་རེག་དགོས་ཡ་སྐོར་ཡོད་མ་གྲང་རེག་ཁོ་རང་ཁོ་རང་འགག་འགྲོ་གི་རེད་ཟེར་བ་རེད། བྱས་ཙང་གཉིས་ཀ་ལྟར་ཡང་ཚ་རེག་ལ་ཟེར། དྲི་བ་དང་པོ་ལྟར། དྲི་བ་དང་པོ་ལྟར་ལན་བསྟན་ན་ཡང་གཉིས་ཀ་ལྟར་ཟེར་ན་དྲི་བ་དང་པོ་ལྟར་བྱས་ན་ཡང་ཚ་རེག་ལ་རྒོལ་ནུས་མེད་ཟེར་དུས་གཉིས་ཀ་ལྟར་རེད་ཟེར་ན་དྲི་བ་དང་པོ་དང་དྲི་བ། ད་དྲི་བ་དང་པོ་དང་དྲི་བ་གཉིས་ཀ། དྲི་བ་དང་པོ་དང་དྲི་བ་གཉིས་པ། གཉིས་ཀ་ཟེར་ན་དྲི་བ་དང་པོ་དང་དྲི་བ་གཉིས་ཀ་གང་ལ་ལན་སྤྲད་པ་ཡིན་ན་ཡང་གང་གི་ཐོག་ལ་བསམ་བློ་བཏང་བ། དྲི་བ་དང་པོ་དང་དྲི་བ་གཉིས་པོ་གང་གི་ཐོག་ལ་བསམ་བློ་བཏང་བ་ཡིན་ན་ཡང་ཟེར་བ་རེད། ཚ་རེག་ལ་རྒོལ་ནུས་མེད་ཟེར་དུས་གྲང་རེག་གྲང་རེག་ཚ་རེག་ལ་རྒོལ་ནུས་མེད་ཟེར་ན་ཚ་རེག་དེས་གྲང་རེག་དེ་ལ་ནི་གནོད་པའི་བྱ་བ་རྩ་བ་ནས་བྱེད་ཐུབ་ས་མ་རེད་ཟེར་བ་རེད། ཚ་རེག་ལ་རྒོལ་ནུས་མེད་ཟེར་དུས་ཚ་རེག་དེ་གིས་གྲང་རེག་ལ་ནི་གནོད་པ་བྱེད་ཀྱི་ལས་ཀ་འདྲ་པོ་དེ་རྩ་བ་ནས་མི་འདུག་ཟེར་བ་རེད་བ། དེ་ནི་ང་ཚོ་ལན་སྤྲད་པ་རེད་བ། ད་ཚིག་རྐང་ཐ་མ་གྲང་རེག་ནུས་པ་ཐོགས་མེད་དེ་ཟེར་དུས་གྲང་རེག་ནུས་པ་ཐོགས་མེད་དེ་ཟེར་དུས། གྲང་རེག་ནུས་པ་ཐོགས་མེད་དེ་ཟེར་དུས། ཚ་རེག་དང་འཕྲད་པའི་དཔེར་ན་སྐད་ཅིག་དང་པོ་ལ་ཚ་རེག་དང་འཕྲད་པའི་གྲང་རེག་དེ་ཟེར་བ་རེད། ད་འདི་རེད། འདི་ལ་མང་པོ་མ་འགྲོ་བ་བྱས། གྲང་རེག་ནུས་པ་ཐོགས་མེད་དེ་ཟེར་ན། ཚ་རེག་སྐད་ཅིག་དང་པོའི་སྐབས་སུ་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་ཟེར་བ་རེད། དེ་ནས། ནུས་པ། གྲང་རེག་སྐད་ཅིག་གཉིས་པ་ནུས་པ་ཅན་དུ་སྐྱེ་ཐུབ་པའི་ཆ་ནས་བཤད་ཀྱི་ཡོད་མ་རེད་ལ། གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་སྐྱེད་པའི་ཆ་ནས་བཤད་ཀྱི་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ནུས་པ་ཅན་དུ་སྐྱེད་པ་དང་ནུས་མེད་དུ་སྐྱེད་ཟེར་བ་དེ། ཉེར་ལེན་གྱི་རྒྱུ་གི་སྐད་ཆ་མ་རེད། ལྷན་ཅིག་བྱེད་པའི་རྐྱེན་གྱི་སྐད་ཆ་རེད་ཟེར་བ་རེད། ཡིན་ན་ཡང་ད་གྲང་རེག་ནུས་པ་ཐོགས་མེད་དེ་ཟེར་དུས་ཚ་རེག་དང་འཕྲད་པའི་གྲང་རེག་དེ། གྲང་རེག་སྐད་ཅིག་གཉིས་པའི་ཉེར་ལེན་གྱི་རྒྱུ་རེད་དེ་བ་རེད་ཟེར་བ་རེད། རེད། བྱས་ཙང་ཁྱེད་རང་དྲི་བ། ཁྱེད་རང་གིས་རྩོད་པ་བརྒྱབ་ཡོང་དུས་གོང་ལ་བསམ་བློའི་ནང་ལ་གྲང་རེག་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་ཡིས། ཨ་ནི་གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་སྐྱེད་ཐུབ་པ་ལྟ་བུ། གྲང་རེག་སྐད་ཅིག་གཉིས་པ་ནུས་ཅན་དུ་སྐྱེད་ཐུབ་པ་ལྟ་བུ་བཤད་ཀྱི་འདུག་སྟེ། འདི་ཁོས་ཀྱི་ནུས་ཅན་དང་ནུས་ཅན་དུ་དང་ནུས་མེད་དུ་ཁོ་གིས་སྐྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་གིས་གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་སྐྱེད་ཐུབ་ཀྱི་མ་རེད་ལ་ནུས་ཅན་དུ་ཡང་སྐྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ནུས་མེད་དུ་སྐྱེད་པ་དང་ནུས་ཅན་དུ་སྐྱེད་པ་དེ་ལྷན་ཅིག་བྱེད་རྐྱེན་གྱི་ནུས་པ་རེད། ལྷན་ཅིག་བྱེད་རྐྱེན་གྱི་ལས་ཀ་རེད་ཟེར་བ་རེད། ད་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་ཁོ་རང་གྲང་རེག་སྐད་ཅིག་གཉིས་པའི་ཉེར་ལེན་གྱི་རྒྱུ་ཙམ་མ་གཏོགས་གང་ཡང་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ན་ད། གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་ག་འདྲ་ཅིག་ཆགས་སོང་བ་རེད། ནུས་ཅན་དུ་ག་འདྲ་ཅིག་ཆགས་སོང་བ་རེད་ལབ་པ་ཡིན་ན། ཨ་ནི་དེའི་ཚིག་རྐང་གཉིས་པ་རེད་བ། དེ་ལ་དེ་རེད། ལྷན་ཅིག་བྱེད་རྐྱེན་གང་དང་གང་ཟེར་དུས། ལྷན་ཅིག་བྱེད་རྐྱེན་གང་དང་གང་འཕྲད་པ་དེའི་འབྲས་བུ་འབྱིན་ཟེར་ན། དེ་ནས་གྲང་རེག་སྐད་ཅིག་གཉིས་པ་དེ་ལ། རང་རྒྱུ་ལྷན་ཅིག་བྱེད་རྐྱེན་གང་དང་གང་འཕྲད་པ་ཟེར། ལྷན་ཅིག་བྱེད་རྐྱེན་འདྲ་མི་འདྲ་མང་པོ་ཡོད་རེད་ཟེར་བ་རེད། ད། དེ་རེད་བ། གྲང་རེག་སྐད་ཅིག་གཉིས་པ་དེ་ལ། ལྷན་ཅིག་བྱེད་པའི་རྐྱེན་གང་དང་གང་དང་གང་ཟེར་ན་མང་པོ་དོན་དག་རེད་བ། དེ་རེད། གང་དང་གང་ཟེར་དུས་ད་མང་པོ་དོན་དག་རེད། མདོར་ན། ལྷན་ཅིག་བྱེད་རྐྱེན་མང་པོ་ཞེས་པའི་དོན་དག་རེད། གྲང་རེག་སྐད་ཅིག་གཉིས་པ་དེ་ལ་ཟེར་བ་རེད། ལྷན་ཅིག་བྱེད་རྐྱེན་གང་དང་གང་ཟེར། ལྷན་ཅིག་བྱེད་པའི་རྐྱེན་མང་པོ་ཡོད་རེད་ཟེར་བ་རེད། རེད། ད་དེ་གང་དང་གང་འཕྲད་པ་དེ་ཡིས་ཟེར་བ་རེད། འཕྲད་པ་དེ་ཡིས་ཟེར་བ་རེད། དེ་རེད་བ། འཕྲད་པ་ཟེར་དུས་རང་གི་ཉེར་ལེན་དང་འཕྲད་པ་རེད་བ། དེ་སྐད་ཆ་རེད། ད་བྱས་ཙང་གྲང་རེག་སྐད་ཅིག་གཉིས་པ་དེ་ལ་ལྷན་ཅིག་བྱེད་པའི་རྐྱེན་གང་དང་གང་ཟེར་དུས། ལྷན་ཅིག་བྱེད་པའི་རྐྱེན་མང་པོ་ཡོད་རེད་ཟེར་བ་རེད། དེ་འདྲའི་ལྷན་ཅིག་བྱེད་པའི་རྐྱེན་དེ་ཚོ་འཕྲད་པ་ཟེར་ན་རང་གི་ཉེར་ལེན་གྱི་རྒྱུ་དང་། དེ་ནི་འཕྲད་འགྲོ་དུས་སྐབས་ལ་ཟེར་བ་རེད། ཨ་ནི་ཕར་ཚུར་རོགས་པ་བྱེད་རེས་བྱས་ནས་ཨ་ནི་ལྷན་ཅིག་བྱེད་རྐྱེན་དེ་རྣམས་ཀྱིས་གྲང་རེག་འབྲས་བུ་གྲང་རེག་སྐད་ཅིག་གཉིས་པ་དེ་ཡང་ན་ནུས་ཅན་དུ་སྐྱེ། ཡང་ན་ནུས་མེད་དུ་སྐྱེ་གི་རེད་ཟེར་བ་རེད། འབྲས་བུ་འབྱིན་ཟེར་ན་འོ་དེ་འདྲ་རེད། བྱས་ཙང་དེ་ཡིན་དུས་གོང་ལ་གྲང་རེག་སྐད་ཅིག་གཉིས་པ་ནུས་མེད་དུ་གྱུར་འགྲོ་ཡ་དེ། ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོའི་གི་བྱེད་པ་རྩ་ནས་མ་རེད་ཟེར་བ་རེད། འོ་ད་ཚ་རེག་དང་གྲང་རེག་འཕྲད་པའི་སྐབས་ཀྱི་ཚ་རེག་སྐད་ཅིག་དང་པོ་དེ་གི་ལྷན་ཅིག་བྱེད་པའི་རྐྱེན་བྱས་ནས་གྲང་རེག་སྐད་ཅིག་གཉིས་པ་དེ་ནུས་མེད་དུ་གྱུར་སོང་བ་རེད་ཟེར་བ་རེད། དེ་ནས་ཡང་ཚ་རེག་དང་གྲང་རེག་འཕྲད་པའི་སྐབས་སུ། དེ་ནས་གྲང་རེག་དེ་སྟོབས་ཆེ། ཚ་རེག་དེ་སྟོབས་ཆུང་བ་ཡོད་པ་ཡིན་ན་ཟེར་བ་རེད། སྟོབས་ཆུང་བ་ཡོད་པ་ཡིན་ན་ཟེར་བ་རེད། དེ་ནས་ཡང་ད་ལྟ་དེ། གྲང་རེག་སྐད་ཅིག་དང་པོ་དེ་ལ་ལྷན་ཅིག་བྱེད་པའི་རྐྱེན་གཞན་དག་དེ་འདྲ་ཡང་འཛོམས་བྱས་ནས་ཨ་ནི་གྲང་རེག་སྐད་ཅིག་གཉིས་པ་དེ་ཨ་ནི་ནུས་ཅན་དུ་སྐྱེ་འགྲོ་གི་རེད་ཟེར་བ་རེད། དེ་ཡིན་དུས་འདི་ཚ་རེག་དང་འཕྲད་པའི་གྲང་རེག་སྐད་ཅིག་དང་པོ་དེ་གིས་གྲང་རེག་སྐད་ཅིག་གཉིས་པ་ནུས་ཅན་དུ་སྐྱེས་པ་དང་ནུས་མེད་དུ་སྐྱེས་པའི་སྐད་ཆ་ཁོ་ལ་བཤད་ཀྱི་ཡོད་མ་རེད་ཟེར་བ་རེད། རེད། ད་དེ་ནས་སྤང་བྱའི་ངོ་བོ་ཡང་རྩོད་པ་ཅིག་སྤང་བྱའི་ངོ་བོའམ་ས་བོན་སྤོང་གཉིས་ཀ་ལྟར་ཡང་མི་འཐད་ཟེར། ས་བོན་སྤོང་བའི་གཉེན་པོ་ཡོད། ངེས་པའི་སྒྲོ་འདོགས་གཉིས་ཀ་མིན། ཞེས་པ་དེ་ཟེར་བ་རེད། འདི་རྒྱུགས་སྤྲད་དུས་མཚམས་སུ་ཏག་ཏག་ཏག་ཧ་གོ་ན་ཡག་པོ་འདུག་བ། པུ་ར་འདྲེས་སོང་ན། ད་གིན་ཞོགས་ཁོས་རྒྱུགས་སྤྲད་པ་ནང་བཞིན་གྱི་མགོ་དང་རྐུབ་གཉིས་པུ་ར་འདྲེས་སོང་ན་རྒྱུགས་ཁྱོན་སྤྲད་ཤེས་ཀྱི་མ་རེད། ད་མཚམས་དེ་ཧ་གོ་བ་རེད། དང་པོ་ཡག་པོ་ཅིག་ཀློག་ད་འདི་སློབ་སྦྱོང་བྱེད་དུས་དང་པོ་རྩ་བ་དེ་དཔེ་བྱང་ཤ་ཐོད་པའི་ཀློག་ཐུབ་པ་ཅིག་བཟོས། ཚར་ཁ་ཤས་ཀློག་ནས་ཅིག་ཀློག་དུས་ད་ལྟ་གསར་བ་མགོ་ནས་ཀློག་པ་ལྟར་མ་ཡིན་པ་ཏག་ཏག་པར་ཀློག་ཐུབ་མཁན་ཅིག་ཀློག་བྱས། དེ་ནས་མཚམས་དེ་ཧ་གོ་བ་བྱས། དེ་ནས་རྒྱུགས་དེ་སྤྲད་ན་ཡག་པོ་ཡོད་རེད་བ། གཞན། ཡིག་ཕྲེང་དང་པོའི་མཇུག་དང་ཡིག་ཕྲེང་། དེ་ནས་གསུམ་པའི་མཇུག་གཉིས་བསྡོམས་བྱས་པ་ཡིན་ན་དེ་ནི་གོ་ཡ་མེད་པ་ཆགས་འགྲོ་གི་རེད་བ། ཡིག་ཕྲེང་དང་པོའི་རགས་པའི་རྒྱུན་ཟེར་བ་དང་། ཨ་ནི་ཡིག་ཕྲེང་གསུམ་པ་གི་ལྷན་ཅིག་བྱེད་རྐྱེན་གང་དང་གང་འཕྲད་ཟེར་བསྡོམས་བྱས་ནས་གོ་ཡ་མེད་པ་ཆགས་འགྲོ་གི་རེད་བ། དཔེ་དེ་འདྲ་ཞིག་རེད། དེ་ནི་མཚམས་སྔ་མ་དང་ཕྱི་མ་འཁྲུག་འགྲོ་དུས་གོ་རྒྱུ་མེད་ཆགས་འགྲོ་གི་རེད་བ། བྱས་ཙང་དེ་ཡིན་དུས་བསམ་བློ་འདྲ་བོ་བཏང་བྱས་ད་དང་པོ་དེ་ཡག་པོ་ཅིག་ཀློག་ཡག་པོ་ཡིག་གོང་དུ་བྱང་ཤ་ཐོད་པའི་ཀློག་བྱས། ཨ་ནི་འདི་འདྲ་ཅིག་ཀློག་ནས་ཡང་ནས་ཡང་ནས་ཁ་ནས་མར་ལབ་ནས་ཁ་ནས་མར་ལབ་ནས་ད་ཅིག་ཕར་ཚུར་འགྲོ་དུས་ཡིན་ནའི་རེད། ཁ་ལག་ཟ་བའི་སྐབས་ཡིན་ནའི་རེད། བསམ་བློའི་ནང་ལ་འདི་ག་འདྲ་ལབ་གི་འདུག་བསམ་བསམ་ཅིག་ད་ད་གིན་དཔེ་ཆའི་ནང་འདི་འདྲ་ཞིག་འདུག་འདི་ག་ཡིན་ན་ཁ་ལག་ཟ་དུས་ཡང་བསམ་བློ་འཁོར་བ། འགྲོ་དུས་ཡང་བསམ་བློ་ཐ་ན་རྨི་ལམ་ནང་ལ་ཡང་ཨ་ནི་འདིའི་དོན་དག་འདྲ་བོ་ཅིག་བློ་ལ་འཆར་ཐུབ་ན་དེ་དཔེ་ཆ་ལ་བློ་འགྲོ་གི་ཡོད་པའི་རྟགས་རེད། རྨི་ལམ་ནང་ལ་ཡང་དཔེ་ཆ་དེ་དོན་དག་ས་ལ་བསམ་བློ་བཏང་གི་མེད་ན་དཔེ་ཆ་དེ་བློ་ལ་འགྲོ་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་རྨི་ལམ་ནང་ལ་ཤར་གྱི་འདུག་ན་དེ་དཔེ་ཆ་དེར་དགའ་རོགས་ཀྱི་བསམ་བློ་བཏང་གི་ཡོད་པའི་རྟགས་རེད་བ། ད་རྨི་ལམ་ནང་ལ་རྩ་ནས་ཤར་མ་མྱོང་ན་དཔེ་ཆ་དེར་དོ་སྣང་ཞེ་དྲག་མེད་པའི་རྟགས་རེད། དེ་ལྟར་སོ་སོའི་ཉམས་མྱོང་ཧ་གོ་རེད་བ། ད་དཔེ་ཆ་ལ་ཧ་ཅང་གི་དོ་སྣང་ཆེན་པོ་ཡོད་པས་ན་མཚན་རྨི་ལམ་ལ་ཡང་ཤར་བསྡད་ཀྱི་རེད་བ། ད་འདི་དཔེ་ཆ་འདི་ག་རེ་དཔེ་ཆ་ལྟ་བསྡད་པ་ལྟ་བུ། འགྲེལ་པ་སྔོག་བསྡད་པ་དེ་དོན་དག་ལ་བསམ་བློ་བཏང་འགྲོ་བ། ད་དེ་ནས་ཉམས་མྱོང་འདྲ་བོ་རྩ་ནས་ཡོང་གི་མེད་ན་དེ་རེད་བ། ཐ་ན་ཅིག་ག་སོ་རེད། ཡི་དམ་འདྲ་བོ་ཅིག་སྒྲུབ་པ་ཡིན་ན། ད་ཡི་དམ་དེ་དང་འབྲེལ་བ་ཡོད་པའི་སྒྲུབ་ཚད་འདྲ་བོ་ཅིག་རྨི་ལམ་གྱི་རྟགས་འདྲ་བོ་ཅིག་ངོས་བཟུང་གི་འདུག་བ། ད་རྨི་ལམ་ལ་ཅིག་ཡི་དམ་གྱི་མཚན་མ་འདྲ་བོ་བྱུང་ན་དེ་ག་ལ་གང་འཚམ་འདྲ་བོ་ཅིག་འབྲེལ་བ་ཡོད་པའི་ཅིག་མཚོན་གྱི་རེད་བ། ཨོ་དེ་ན་ཅིག་འབྲེལ་བ་ཡོད་པའི་ཅིག་མཚོན་གྱི་རེད་བ། ཨོ་དེ་ནང་བཞིན་རེད། བྱས་ཙང་དེ་ཡིན་དུས་འདི་ཚོ་སློབ་སྦྱོང་བྱེད་སྟངས་འདྲ་བོ་རེད་བ། འགྲོ་ན་ཡང་བསམ་བློ་བཏང་གིན་བཏང་གིན་འགྲོ། བསྡད་ན་ཡང་བསམ་བློ་བཏང་གིན་བཏང་གིན། དེ་འདྲས་མ་གཏོགས། རང་སྦྱོང་ཚོགས་དུས་ཀྱི་བསམ་བློ་བཏང་། དེ་ནས་ཁ་ལག་ཟ་དུས་ཀྱི་གང་ཡང་མེད་པ་བྱས། ཕྱི་ལོགས་ཀྱི་སྤྱོད་ལམ་འགྲོ་འཆག་ཉལ་དུས་སྤྱོད་ལམ་གང་ཡང་མེད་ཀྱང་དེ་འདྲས་ཀྱི་སློབ་སྦྱོང་བྱེད་ཤེས་ཀྱི་ཡོང་གི་མ་རེད། སློབ་སྦྱོང་བྱེད་མཁན་ཟེར་མཁན་དེ་ད། འགྲོ་ན་ཡང་ད་སློབ། དཔེར་ན་ང་ཚོ་ཉམས་ལེན་བྱེད་དུས། དེ་ནས་ད་སྣང་གྲགས་རིག་གསུམ་ལྷ་སྔགས་ཡེ་ཤེས་ཀྱི་ངོ་བོར་ཁྱེར་འགྲོ་དགོས་ཟེར་གྱི་རེད་བ། ད་དེ་ནང་བཞིན་དཔེ་ཆ་ལྟ་དུས་འགྲོ་ན་ཡང་དཔེ་ཆ་དེ་བསམ་བློའི་ཐོག་ནས་བཞག་དགོས་རེད། བསྡད་ན་ཡང་བསམ་བློ། ཐ་ན་ཁ་ལག་ཟ་དུས་ཡང་དེ་ནས། ད་དཔེ་ཆ་འདི་ལ་བསམ་བློ་འཁོར་གྱི་འདུག་ཨ། ད་འདི་ག་འདྲས་རག་སོང་བསམ་བསམ་འདྲ་བོ་ཅིག་དོན་དག་དེ་རེད། དེ་རེད། དེ་ནས་སྐད་ཅིག་དེ་ད་རིང་ཤོག་ལྡེབ་གཅིག་ཡོད་པ་ཡིན་ན། ཡིག་ཕྲེང་ད་ཤོག་ལྡེབ་གཅིག་ལ་ཡིག་ཕྲེང་དཔེར་ན་ད་བདུན་ཡོད་པ་ཡིན་ན། དྲུག་ཤེས་སོང་ན་ཡང་དགའ་བ་སྒོམ། བཞི་ཤེས་ན་ཡང་དགའ་བ་སྒོམ། གཅིག་ཤེས་ན་ཡང་དགའ་བ་སྒོམ། ག་རེ་ཟེར་ན་དྲུག་ཤེས་ན་མ་རིག་པ་དྲུག་ཉུང་སོང་རེད། ལྔ་ཤེས་ན་ཡིག་ཕྲེང་དྲུག་ཆར་བདུན་ཆར་ཤེས་ན་ནི་མ་རིག་པ་བདུན་ཆུང་སོང་རེད་བ། དེ་ནས་དྲུག་ཤེས་ན་མ་རིག་པ་དྲུག་ ཆུང་སོང་ནས་གཅིག་མ་གཏོགས་མ་ཤེས་ན་ཡང་མ་རིག་པ་གཅིག་མེད་པ་བཟོས་རེད་བ། དེ་ལས་སྤྲོ་བ་སྒོམ། སྤྲོ་བ་སྒོམ་ཡས་དེ་ལ་ཁྱད་པར་ཤེས། སྤྲོ་བ་སྒོམ་ན། དེ་ནི་ཁོ་གི་དེ་ལ་དགའ་བ་སྒོམ་བསྡད་པ་ཡིན་ན་ཟེར་བ་རེད། བརྩོན་འགྲུས་ཆེ་རུ་འགྲོ་གི་རེད་ད། དེ་ནི་བརྩོན་འགྲུས་དེ་འཕེལ་གྱི་རེད་བ། དགའ་བ་སྤྲོ་བ་ཡོད་ན་དེ་ནི་བརྩོན་འགྲུས་དེ་འཕེལ་འགྲོ་གི་རེད་བ། ད་བྱས་ཙང་དེ་ཡིན་དུས་ཡིག་ཕྲེང་གཅིག་མ་གཏོགས་མ་ཤེས་ན་ཡང་ད་འགྲིག་སོང་བསམ་བསམ་བྱུང་ན་དེ་ནི་སྤྲོ་བ་དེ་ཡོད་དུས་དེ་ནི་ལྟ་སྙིང་བྲོ་ཡོང་གི་རེད་བ། ད་ཡིག་ཕྲེང་གཅིག་མ་གཏོགས་ཤེས་མ་སོང་འགྲིག་མ་སོང་ཟེར་ན་དེ་ལྐུགས་རྟགས་རེད་བ། བྱས་ཙང་དེ་རེད་དུས། བྱས་ཙང་དང་པོར་ད་ཡག་པོ་ཅིག་ཀློག་ཐུབ་པ་བྱས། དེ་ནས་མཚམས་དེ་ཧ་གོ་བ་བྱས། དེ་མཚམས་དེ་ཏག་ཏག་འདྲ་པོ་སྤྲད་པ་བྱས། འདི་རེད་བ། ཨ་ནི་མཚམས་དེ་དང་པོར་ཀློག་ཨ་ནི་དེ་གི་ཡི་གེའི་མཇུག་གི་ཕྲད་དེ་ལ་བལྟ་ནས་ཨ་ནི་ཅེས་པ་སྟེ་ཞེས་པ་སྟེ་འདྲ་བ་ལབ་ན་ཅིག་ལབ་རེད་བ། དེ་ནས་གཞི་ནས་རྒྱུགས་སྤྲད་བྱས། ག་རེ་དེ་ཟེར་དུས་དང་པོར་ཀློག་དེ་ནས་འགྲེལ་བ་རྒྱག་ཡས་དེ་ལ་འདི་ཟེར་དགོས་རེད། དང་པོ་ཀློག་དུས་སྒང་ལ་ད་ངས་བསམ་བློ་བཏང་གི་ཡོད་ཟེར་གྱི་རེད་བ། ཨ་ནི་བསམ་བློ་བཏང་ནས་འགྲེལ་བ་རྒྱག་གི་ཡོད་ཟེར་གྱི་རེད་བ། དཔེར་ན། འཕྲལ་དང་ནུས་མེད་སྐྱེས་པ་སྟེ། སྐད་ཅིག་གསུམ་ལ་དོན་ཀུན་ལྡོག་ངེས་པ་སྐྱེས་པས་སྒྲོ་འདོགས་བཅད། མི་སྐྱེ་བ་ནི་བློ་ཡིན་ཞེས་པ་སྟེ་ཟེར་དུས། དེ་ནི་འདི་ཀློག་དུས་སྒང་ལ་ངས་བསམ་བློ་བཏང་གི་ཡོད་ཟེར། ཀློག་ཚར་ནས་འགྲེལ་བ་རྒྱབ་དུས་ད་ངས་འགྲེལ་བ་དེ་བསམ་བློ་བཏང་ནས་འགྲེལ་བ་རྒྱག་གི་ཡོད་ད་ཟེར་གྱི་རེད་བ། དོན་དག་འདི་རེད་འདི་རེད། བྱས་ཙང་དེ་ཡིན་དུས་སྒང་ལ། ད་ཚར་གཅིག་ཀློག་འགྲེལ་བ་གང་བྱུང་མང་བྱུང་བརྒྱབ་ན་སོ་སོ་སོ་གི་བཟོ་ལྟ་སླེབས་ཀྱི་རེད་བ། ངས་གང་བྱུང་མང་བྱུང་ལབ་ཀྱི་ཡོད་བསམ་བཏང་རྒྱུ་མ་བྱུང་ཟེར་གྱི་རེད་བ། ཨོ་དེ་རེད། བྱས་ཙང་དེ་ཡིན་དུས་གཟབ་གཟབ་འདྲ་པོ་བྱས་ནས་དང་པོར་ཡག་པོ་ཀློག་དེ་ནས་བསམ་བློ་བཏང་དོན་དག་འདྲ་པོ་ཤེས་པ་བྱས། མཚམས་དེ་མ་འཁྲུག་པ་ཅིག་ཧ་གོ་བ་བྱས་དེ་ཡག་པོ་འདུག་བ། ཨ་ནི་ས་བཅད་སླེབས་ཀྱི་འདུག་ས་བཅད་དེ་བྱུང་ན་དཔེ་ཡག་པོ་ཡོད་རེད། དེ་ཡིན་ནའི་ང་ཚོ་འདི་ལ་ས་བཅད་འགྲིག་གི་མེད། ག་རེ་ཟེར་ན་ད་འདི་ནས་མར་ལབ་དུས་མང་དྲགས་ན་དེ་ད་རྙོག་རོགས་རེད་འདུག་བསམ་གྱི། ས་བཅད་དེ་གི་མཚམས་མཚམས་ལ་ནི་ཕན་ཐོགས་རེད། མཚམས་མཚམས་ལ་ནི་ཁོ་གོ་ཁག་ཏུ་རེ་བཟོས་ཤིག་འདུག་བ། ཨ་ནི་ས་བཅད་མེད་པའི་ཅིག་ཁ་ཐུག་འགྲོ་ཤིག་བས། ཨ་ནི་རྒྱུགས་ལ་ནང་བལྟས་དུས་ས་བཅད་འདུག་བ། ས་བཅད་ཡོད་ན་ཡག་པོ་འདུག་བ། འོ་དེ་འདྲས་བྱས་ནས། ད་དེ་ནས་མར་ཡང་དེ་འདྲ་རྩོད་པ་ཅིག་རེད། སྤང་བྱའི་ངོ་བོའང་ས་བོན་སྤོང་། གཉིས་ཀ་ལྟར་ཡང་མི་འཐད་ཟེར། ས་བོན་སྤོང་བའི་གཉེན་པོའང་ཡོད། ངེས་པས་སྒྲོ་འདོགས་གཉིས་ཀ་མིན་ཞེས་པ་སྟེ་གསུངས་རེད། ད་ཁོ་གི་ཚིག་རྐང་དང་པོ་གཉིས་ཀྱིས་ཁོའི་རྩོད་པ་རེད། ཚིག་རྐང་ཕྱི་མ་གཉིས་ཀྱིས་ཁོས་ང་རང་ཚོ་ལན་སྤྲད་རེད་བ། ཁོས་ཟེར་དུས་སྒང་ལ། ལྷན་ཅིག་མི་གནས་འགལ་ལ་སེམས་ཀྱི་ངོ་བོར་སེམས་ཡིན་པའི་ལྷན་ཅིག་མི་གནས་འགལ་ཅིག་བཤད་སོང་ང་ཟེར་བ་རེད། དཔེར་ན་ངེས་ཤེས་དང་སྒྲོ་འདོགས་ལྟ་བུ། རེད་བ། ད་སེམས་ཡིན་པའི་ལྷན་ཅིག་ངེས་དེ་ལ་དཔེ་ངེས་ཤེས་དང་སྒྲོ་འདོགས་བཞག་པ་རེད་བ། དེ་ཁྱེད་རང་གི་ངེས་ཤེས་དང་སྒྲོ་འདོགས་གཉིས་པོ་དེ་སེམས་ཡིན་པའི་ལྷན་ཅིག་མི་གནས་འགལ་ཟེར་གྱི་འདུག་ཟེར་བ་རེད། ད་དེ་གཉིས་གནོད་བྱ་གནོད་བྱེད་ཡིན་ཟེར་གྱི་འདུག་ལབ་པ་རེད། ད་ང་ཚོས་བསམ་བློ་བཏང་ན་གནོད་བྱ་གནོད་བྱེད་ཆགས་ས་མ་རེད་ཟེར་བ་རེད། གལ་སྲིད་ཁྱེད་རང་གནོད་བྱ་གནོད་བྱེད་ཡིན་ལབ་པ་ན་ད་དེ་ལ་ང་ཚོས་དྲི་བ་བཏང་གི་ཡིན་ཟེར་བ་རེད། སྤང་བྱའི་ངོ་བོའམ་ས་བོན་སྤོང་། སྤོང་ཟེར་ཏེ་གཉིས་ཀ་ལ་བར། ངོ་བོ་སྤོང་ས་བོན་སྤོང་ཟེར། མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ལ་ཡང་སྦྱར་ནས། ངོ་བོ་སྤོང་ཟེར་ན། དེ་ནས་སྤང་བྱའི་ངོ་བོ་ཟེར་ན་སྒྲོ་འདོགས་ཁོ་རང་ཟེར་བ་རེད། སྒྲོ་འདོགས་ཁོ་རང་། སྒྲོ་འདོགས་ཁོ་རང་ཟེར་བ་རེད། ས་བོན་ཟེར་ན་རྒྱུ། ཟེར་བ། སྤང་བྱའི་ངོ་བོ་ཟེར་ན་སྒྲོ་འདོགས་ཁོ་རང་ཟེར་བ་རེད། སྒྲོ་འདོགས་ཁོ་རང་ཟེར་ན་བསམ་བློ་ནོར་བ་ད་ག་རང་ཟེར་བ་རེད། གནས་ཚུལ་དང་མི་མཐུན་པའི་བསམ་བློ་ད་ག་རང་ཟེར་བ་རེད། ད་དེའི་ཟེར་ཁོས་ཟེར་དུས། ཁྱེད་རང་གིས་སྒྲོ་འདོགས་སྤོང་བར་བྱེད་པ་ལ། དེ་ནས་ཡིན་གཅིག་མིན་གཅིག་གི་དེ་ནས་གནོད་བྱེད་ངེས་ཤེས་འདྲ་པོ་ཅིག་དགོས་ཀྱི་རེད་ཟེར་ལབ་ཀྱི་འདུག་ཟེར་བ་རེད། དགོས་ཀྱི་འདུག་ལབ་ཀྱི་འདུག་སྟེ། དགོས་པའི་ཁྱབ་པ་མི་འདུག་ཟེར་བ་རེད། སྤང་བྱའི་ངོ་བོ་སྤོང་། ད་སྤང་བྱའི་ངོ་བོ་སྤོང་ས་བོན་སྤོང་ཟེར་དུས་གང་ལ་སྤང་བྱའི་ངོ་བོ་སྤོང་བ་ཟེར་ན། སྒྲོ་འདོགས་དེ་མེད་པར་བཟོ་ཡ་ལ་ཡིན་གཅིག་མིན་གཅིག་ངེས་ཤེས་ཡོད་དགོས་པའི་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན་ག་ལ། ཨ་ནི། དང་པོ་ད་བསམ་བློ་ནོར་བ་དེ་ཡོད་པ་ཡིན་ན་ཡང་། ཡང་མིག་དེ་ཡིད་མིག་དེ། རང་གི་མིག་དེ་གཟུགས་མཛེས་པ་ཅིག་ལ། སྒང་ལ་ཤོར་འགྲོ་དུས་སྒང་ལ་ཟེར་བ་རེད། སྒྲོ་འདོགས་དེ་རང་ཤུགས་ཀྱིས་མེད་པ་ཆགས་འགྲོ་འདུག་ཟེར་བ་རེད། བྱས་ཙང་སྒྲོ་འདོགས་མེད་པར་བཟོ་བ་ལ་ཨ་ནི། ངེས་ཤེས་དེ་དགོས་པའི་ཁྱབ་པ་མི་འདུག་བྱས་ཙང་ངེས་ཤེས་དང་སྒྲོ་འདོགས་གཉིས་པོ་གནོད་བྱ་གནོད་བྱེད་ཟེར་ཏེ་ལབ་ཁག་པོ་འདུག་ཟེར་བ་རེད། ག་རེ་ཟེར་ན། ད་ལྟ་ང་ཚོ་ལ་སྒྲ་རྟག་པར་འཛིན་པའི་བསམ་བློ་ནོར་བ་ཅིག་དཔེར་ན། སྐར་མ་ལྔ་གི་སྔོན་ལ་ཨ་ནི་སྒྲ་རྟག་པར་འཛིན་པའི་བསམ་བློ་ནོར་བ་ཅིག་ཡོད་པ་ཡིན་ན་ཡང་སོ། སྐར་མ་ལྔ་དྲུག་ཤར་བ་དང་དེ་ནི། ཊེ་ལེ་བི་ཤན་ལྟ་བྱས་པ་ཡིན་ན་ཟེར་བ་རེད། དེ་ནི་སྔར་གྱི་བསམ་བློ་ནོར་བ་དེ་གི་རྒྱུན་འདྲ་པོ་དེ་ཆད་འགྲོ་འདུག་ཟེར་བ་རེད། བྱས་ཙང་། བསམ་བློ་ནོར་བ་སྤོང་བ་ལ་ངེས་ཤེས་དགོས་པའི་ཁྱབ་པ་མི་འདུག་ཟེར་བ་རེད། བྱས་ཙང་ད། མི་འདུག་ཟེར་བ་རེད། དེ་ནས་ལྷག་པར་དུ་ད། ས་བོན་སྤོང་ཟེར་ན། བསམ་བློ་ནོར་བ་གི་རྒྱུ་སྤོང་བར་བྱ་བ་ལ་ནི། ངེས་ཤེས་དགོས་ཡས་སྐོར་ཡོད་མ་རེད་ཟེར་བ་རེད། ངེས་ཤེས་ཀྱི་བསམ་བློ་ནོར་བ་གི་རྒྱུ་དེ་རྩ་བ་ནས་མེད་པར་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། ས་བོན་ཟེར་ན་རྒྱུ་དེ་རེད་བ། ས་བོན་སྤོང་ཟེར་ད། ངེས་ཤེས་ཀྱི་བསམ་བློ་ནོར་བ་གི་རྒྱུ་དེ་རྩ་ནས་སྤོང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ཡིན་དུས། ད་གཉིས་ཀ་ལྟར་ཡང་གཉིས་ཀ་ལྟར་ཡང་མི་འཐད་ཟེར། གཉིས་ཀ་ལྟར་ཡང་མི་འཐད་ཟེར་དུས། གཉིས་ཀ་ལྟར་མི་འཐད་ཟེར་དུས། ད་ངེས་ཤེས་ཀྱི་སྒྲོ་འདོགས་ཁོ་རང་སྤོང་བ་ལ་ངེས་ཤེས་དགོས་ཟེར་བ་དང་། སྒྲོ་འདོགས་ཀྱི་ས་བོན་རྒྱུ་སྤོང་བ་ལ་ངེས་ཤེས་དགོས་ཟེར་བ་གཉིས་ཀ་ལྟར་ཡང་མི་འཐད་ཟེར། གཉིས་ཀ་འགྲིག་གི་མི་འདུག་ཟེར་བ་རེད། སྒྲོ་འདོགས་སྤོང་བ་ལ་ཡིན་གཅིག་མིན་གཅིག་ངེས་ཤེས་དགོས་ཡ་མི་འདུག་ཨ་ནི། མིག་དེ་ཡུལ་གཟུགས་མཛེས་པ་ཅིག་ལ་ཆགས། སྒྲ་དེ་ཡུལ་ཨམ་ཅོག་དེ་དེ་ནི་སྒྲ་སྙན་པོ་ལྟ་བུ་ཅིག་ལ་གཡེང་འགྲོ་བའི་སྐབས་སུ་སྒྲོ་འདོགས་ཁོ་རང་ཁོ་རང་གནས་སྐབས་ཅིག་ལ་མེད་པ་ཆགས་འགྲོ་གི་འདུག་ཟེར་བ་རེད། ཨ་ནི་སྒྲོ་འདོགས་ཀྱི་ས་བོན་བསམ་བློ་ནོར་བ་གི་རྒྱུ་དེ་སྒྲོ་འདོགས་ཁོ་ལ་མེད་པ་བཟོ་ཡས་ཀྱི་ནུས་པ་ཁོ་རང་ཡོད་མ་རེད། བྱས་ཙང་སྒྲོ་འདོགས་དང་ངེས་ཤེས་དེ་གནོད་བྱ་གནོད་བྱེད་ཟེར་དེ་རྩ་ནས་འགྲིག་ས་མ་རེད། དེ་ནི་ཁ་ཤས་ཟེར་གྱི་འདུག་ཟེར་བ་རེད། ད་འདི་ལ་ལན་འདི་སྤྲད་པ། ས་བོན་སྤོང་བའི་གཉེན་པོ་ཡང་ཡོད་ཟེར་དུས། སྤྱིར་བཏང་ནས་སྒྲོ་འདོགས་ཀྱི་ས་བོན། སྒྲོ་འདོགས་ཀྱི་རྒྱུ་སྤོང་བའི་གཉེན་པོ་ཟེར་ན་ངེས་ཤེས་ཡོད་རེད་ཟེར་བ་རེད། ས་བོན་སྤོང་བའི་གཉེན་པོ་ཡོད་ཟེར་དུས་སྤྱིར་བཏང་ནས། ས་བོན། སྒྲོ་འདོགས་ཀྱི་ས་བོན་སྒྲོ་འདོགས་ཀྱི་རྒྱུ། སྤོང་ཐུབ་མཁན་གྱི་གཉེན་པོ་ངེས་ཤེས་དེ་འདྲ་ཡོད་རེད་ཟེར་བ་རེད། ཡོད་ཐག་ཆོད་ཡོད་རེད་ཟེར་བ་རེད། ཡིན་ན་ཡང་ད་ལྟ་སྐབས་ཐོག་ང་ཚོ་འདི་ལ་ངེས་ཤེས་དང་སྒྲོ་འདོགས་ཟེར་བའི་སྐབས་ཀྱི་དེ་ངེས་པས་ཟེར་ན་ངེས་ཤེས་དེ་ཡིས་སྒྲོ་འདོགས་ཟེར་ན་བསམ་བློ་ནོར་བ་དང་བསམ་བློ་ནོར་བའི་རྒྱུ་གཉིས་ཀ་སྤོང་བའི་སྒོ་ནས་ཨ་ནི་གནོད་བྱ་གནོད་བྱེད་སྐད་ཆ་བཤད་ཀྱི་ཡོད་མ་རེད་ཟེར་བ་རེད། ད་ལྟ་ང་ཚོ་བཤད་དེ་ཨ་ནི་བསམ་བློ་གནས་ཚུལ་དང་མཐུན་པའི་བསམ་བློ་ཡག་པོ་ཅིག་བྱུང་བ་ཡིན་ན། གནས་ཚུལ་དང་མ་མཐུན་པའི་བསམ་བློ་སྡུག་ཅག་དེ་གི་རྒྱུན་ཆད་འགྲོ་གི་རེད་ཟེར་བའི་དེ་ཙམ་ལ་གནོད་བྱ་གནོད་བྱེད་བཞག་སོང་བ་རེད། བྱས་ཙང་གནོད་བྱ་གནོད་བྱེད་མ་ཡིན་པ་ཐལ་བའི་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་དེ་ནས་ཚིག་འོག་གི་ཚིག་རྐང་བཞི་དེ་གི་དེ་རེད། འགལ་བ་དོན་ལ་མེད་ཚུལ། འགལ་བ་ངེས་བྱེད་ཀྱི་ཚད་མ་ཞེས་པ་གཉིས་ཟེར་ཡོད་དོ། འབྲེལ་བ་བཞིན་དུ་འགལ་བ་ཡང་། དངོས་པོའི་དོན་ལ་གྲུབ་པ་མེད། རྣམ་པར་རྟོག་པས་སྒྲོ་བཏགས་ནས། འགལ་བ་བཞིན་དུ་རྣམ་པར་གཞག་སྣང་དང་མི་སྣང་མ་གཏོགས་པ། འགལ་བ་ངེས་བྱེད་གཞན་ཡོད་མིན། ཞེས་པ་སྟེ་ཟེར་བ་རེད། ཡང་ན་ད་ལྟ་དེ་ནས་འབྲེལ་བ་དོན་ལ་མེད་པའི་ཚུལ་དེ་ཚིག་རྐང་དང་པོ་ཞིག་རེད། དེ་རེད་བ། འབྲེལ་བ་བཞིན་དུ་གཏོར་སོ་སོ་དེ་ནི་སྡེ་ཚན་སོ་སོར་བགོས་ཤིང་། འབྲེལ་བ་བཞིན་དུ་འགལ་བ་ཡང་། དངོས་པོའི་དོན་ལ་གྲུབ་པ་མེད། རྣམ་པར་རྟོག་པས་སྒྲོ་བཏགས་ནས། འགལ་བ་ཉིད་དུ་རྣམ་པར་གཞག་ཟེར་དུས་ཚིག་རྐང་བཞི་དེ་གིས་དེ་ནི་འགལ་བ་དོན་ལ་མ་གྲུབ་པ་བཤད་པ་རེད། རེད་བ། དེ་རེད། འབྲེལ་བ་བཞིན་དུ་འགལ་བ་ཡང་ཟེར་དུས་ད་གནས་ཚུལ་འབྲེལ་བ་བཞིན་དུ་ཟེར་གནས་ཚུལ་ལ་འབྲེལ་བ་མེད་པ་གོང་དུ་རིགས་པས་ཐག་བཅད་ཚར་བ་རེད། དཔེ་དེ་བཞིན་དུ་འགལ་བ་ཡང་དངོས་པོའི་དོན་ལ་གྲུབ་པ་མེད་ཟེར། འགལ་བ་ཡང་དངོས་པོའི་དོན་ལ་སྟེ་གནས་ཚུལ་གྱི་སྟེང་དུ་གྲུབ་པ་མེད་པ་གནས་ཚུལ་གྱི་སྟེང་དུ་གྲུབ་ཡོད་མ་རེད་ཟེར་བ་རེད། དེ་རིགས་པ་གཅིག་པ་དཔེ་རྒྱུ་རེད། རེད་བ། འགལ་བ་དེ་ཆོས་ཉིད་ཀྱི་སྟེང་དུ་བཞག་དགོས་ཀྱི་ཡོད་རེད་བ། ཆོས་ཉིད་ཀྱི་སྟེང་དུ་བཞག་དགོས་རེད། དོན་གྱི་སྟེང་དུ་བའི་ཆོས་ཉིད་དེ་ལ་ཡང་ན་ནི་གཅིག་རེད། ཡང་ན་ནི་ཐ་དད་རེད། བྱས་ཙང་གཅིག་ཐ་དད། སོ་སོ་སོ་ས་ཆ་ལ་གནས་བསྡད་མཁན་དེ་ཚོ་ལ་འགལ་བ་བཞག་ཐུབ་ཀྱི་མ། གཅིག་གཅིག་གནོད་པ་བྱེད་རེས་སྐོར་ཡོད་མ་རེད་ཟེར་བ་རེད། རེད་བ། བྱས་ཙང་ད་འབྲེལ་བ་ཡང་དོན་ལ་མེད། འགལ་བ་ཡང་དོན་ལ་མེད་ཟེར་དུས་དོན་དག་ལ་འདི་གི་ངེས་དོན་གྱི་བཤད་པ་ལ་དགྲ་དང་གཉེན་ཟེར་མཁན་དེ་གནས་ཚུལ་གྱི་སྟེང་དུ་ཡོད་མ་རེད་ཟེར་བ་རེད། དགྲ་དང་གཉེན་ཟེར་ཐམས་ཅད་རྣམ་རྟོག་གིས་བཟོས་པ་རེད་ཟེར་བ་རེད་བ། རང་ལ་གཉེན་ཕ་མ་སྤུན་ཀྱག་གྲོགས་པོ་ལ་སོགས་པ་ཡང་རྣམ་རྟོག་གིས་བཟོས་པ་རེད། དེ་ནས་རང་གི་དགྲ་རྒྱ་མི་ལ་སོགས་པ་ཡང་ཚང་མ་རྣམ་རྟོག་གིས་བཟོས་པ་རེད། གནས་ཚུལ་གྱི་སྟེང་དུ་དགྲ་ཡང་ཡོད་མ་རེད་ལ་གཉེན་ཡང་ཡོད་མ་རེད་ཟེར་བའི་ད་འདི་གོ་བ་རེད་འདུག་ཨ། ད་འོ་ན་ད་འབྲེལ་བ་དོན་ལ་མེད་ན་སུས་བཟོས་པ་རེད་ཟེར། རྣམ་པར་བརྟགས་པས་སྒྲོ་བཏགས་ནས། འགལ་བ་ཉིད་དུ་རྣམ་པར་བརྟགས་ཟེར་བའི། རྣམ་པར་བརྟགས་པས་སྒྲོ་བཏགས་ནས་ཟེར་ན། རྣམ་རྟོག་གིས་བཟོས་ནས་ཞེས་པའི་དོན་དག་རྣམ་པར་རྟོག་པས་སྒྲོ་བཏགས་ནས་ཟེར་ན་རྣམ་རྟོག་གིས་བཟོས་པ་རེད། མེད་པ་ལ་གསར་དུ་བཟོས་བཞག་པ་རེད། སྒྲོ་བཏགས་པ་ཟེར་འདི་རེད་བ། འདི་སྒྲོ་བཏགས་ཟེར་ཚིག་ཡོང་ས་འདྲ་པོ་དེ་བདག་གི་མཇུག་ལ་རྨ་བྱའི་སྒྲོ་དགར་གྱི་འདུག་བ། བདག་གི་མཇུག་ལ། དང་པོ་བདག་གི་སྒྲོ་ལ་བྱ་ཡི་སྒྲོ་རྩ་ནས་ཡོད་མ་རེད། བདག་གི་མཇུག་ལ་མདའ་མཇུག་ནི་ཤིང་ཁོ་རང་རེད་བ། ཤིང་ལ་སྒྲོ་སྐྱེ་བ་སྲིད་ཀྱི་མ་རེད་བ། ཡིན་ན་ཡང་ད་མདའ་དེ་བེད་སྤྱོད་བཏང་ཡ་བཏང་བའི་སྐབས་ལ་ཨ་ནི་རྨ་བྱ་ལ་སོགས་པའི་བྱ་གི་སྒྲོ་ཅིག་དགར་གྱི་འདུག་བ། དེ་ད་སྔར་མེད་པ་གསར་དུ་བཟོས་པ་རེད་བ། རྨ་བྱ་ལ་སོགས་པའི་བྱ་ཡི་སྒྲོ་དེ་སྔར་རྩ་ནས་མེད་པ་ལ་གསར་དུ་ཨ་ནི་ མདའ་ཡི་ཤིང་གི་རྐུབ་ལ་བཏགས་བཞག་པ་རེད་བ། དེ་གྲོ་བཏགས་ཟེར་བ་རེད། འདི་གི་ད་ཚིག་འདི་ལ་གཞི། ལས་ཀ་བྱེད་སྟངས་འདི་ལ་གཞི་བཞག་ནས། མེད་པ་ལ། སྔར་མེད་པ་ལ་རྣམ་རྟོག་གིས་གསར་དུ་བཟོས་བཞག་པ་དེ་ཚོ་ལ་གྲོ་བཏགས་ལབ་བཞག་པ་རེད། བྱས་ཙང་མདོར་ན་རྣམ་པར་རྟོག་པའི་གྲོ་བཏགས་ཟེར་དུས། ད་དེ་ནི་རྣམ་རྟོག་གིས་བཟོས་ནས་ཞེས་པའི་དོན་དག་རེད། རྣམ་པར་རྟོག་པའི་གྲོ་བཏགས་ནས། རྣམ་རྟོག་གིས་བཟོས་ནས་འགལ་བ་ཉིད་དུ་རྣམ་པར་བཞག་ཟེར། དེ་ནི་རྣམ་རྟོག་གིས་བཟོས་ནས་འགལ་བ་ཟེར་ནས་བྱུང་བ་རེད་ཟེར་བ་རེད། དཔེར་ན་འདི་རེད་བ། སྐད་ཅིག་དང་པོའི་ཚ་རེག་དང་སྐད་ཅིག་གཉིས་པའི་གྲང་རེག་གཉིས་དེ་འགལ་བ་རེད་ཟེར་བ་རེད། དེ་འགལ་བ་ཡིན་པ་དེ་གནས་ཚུལ་གྱི་སྟེང་དུ་ཁོ་གཉིས་འགལ་བ་ཅིག་མ་རེད་དེ། རྣམ་རྟོག་གིས་ཁོ་གཉིས་འགལ་བ་བཟོས་པ་རེད། ད་སྐད་ཅིག་དང་པོའི་ཚ་རེག་དེ་སྐད་ཅིག་གཉིས་པའི་གྲང་རེག་དང་འགལ་ཟེར་བ་རེད། སྐད་ཅིག་དང་པོའི་ཚ་རེག་དེ་སྐད་ཅིག་གཉིས་པའི་གྲང་རེག་དང་འགལ་བའི་རྒྱུ་མཚན་ག་རེ་རེད་ཟེར། སྐད་ཅིག་དང་པོའི་ཚ་རེག་དེ་སྐད་ཅིག་གཉིས་པའི་གྲང་རེག་ལ་གནོད་པ་བྱས་པ་རེད་ཟེར་བ་རེད། གནོད་པ་ག་འདྲ་བྱས་པ་རེད་ཟེར་ན། སྐད་ཅིག་དང་པོའི་ཚ་རེག་དེ་གིས་ལྷན་ཅིག་བྱེད་པའི་རྐྱེན་བྱས་ནས། སྐད་ཅིག་གཉིས་པའི་གྲང་རེག་དེ་ནུས་མེད་དུ་སྐྱེས་སོང་བ་རེད། འོ་དེ་འདྲ་བྱེད་དུས་ཨ་ནི་འགལ་བ་བཞག་པ་རེད་ཟེར་བ་རེད། བྱས་ཙང་ད་གནས་ཚུལ་གྱི་སྟེང་དུ་འགལ་བ་མ་གྲུབ་ཟེར་བ། ད་ང་ཚོ་འབྲེལ་བ་ངེས་བྱེད་ཀྱི་ཚད་མ་བཞག་སོང་བ། དཔེར་ན། དུ་བ་དང་མེ་གཉིས་བར་འབྲེལ་བ་ཅིག་ཡོད་བསྡད་པ་དེ་སུས་ཧ་གོ་བ་རེད་ཟེར་དུས། ཨ་ནི་ཕྲུགས་གསུམ་གྱིས་ཧ་གོ་བ་རེད་ཟེར་བ་ར། དམིགས་པ་མངོན་དུ་གྲུབ་པའི་ཕྲུགས་གསུམ། མ་དམིགས་པའི་མངོན་དུ་གྲུབ་པའི་ཕྲུགས་གསུམ་ཧ་གོ་བ་རེད་ཟེར་བ། དཔེ་དེ་ནང་བཞིན་ད། སྐད་ཅིག་དང་པོའི་ཚ་རེག་དང་སྐད་ཅིག་གཉིས་པའི་གྲང་རེག་ལ་འགལ་བ་ཡིན་པ་དེ་སུས་ཧ་གོ་བ་རེད་ཟེར་བ་ན། འགལ་བ་ངེས་བྱེད་དེ་འགལ་བ་ཧ་གོ་བར་བྱེད་མཁན་དེ་སུ་རེད་ཟེར་ན་འདི་རེད་ཟེར་བ། ད་འདི་ཚིག་རྐང་གཉིས་ཤིག་འདུག་བ། སྣང་དང་མི་སྣང་མ་མཐོང་བ། འགལ་བ་ངེས་བྱེད་གཞན་ཡོད་མིན་ཟེར་དུས། སྣང་དང་མི། དཔེར་ན། རྒྱུ་དང་འབྲས་བུ་བཞིན་དུ་ཟེར་དགོས་རེད། སྣང་བ་དང་མི་སྣང་བ་མ་གཏོགས་པའི། མངོན་སུམ་ལ་སྣང་བ་དང་མངོན་སུམ་ལ་མི་སྣང་བ་མ་གཏོགས་པའི། ཁོ་ཁོ་དང་འགལ་བ་རེད་ཟེར་བའི་ངེས་བྱེད་ཟེར་ན་འགལ་བ་ཧ་གོ་མཁན་གྱི་དེ་ནི་ཐབས་གཞན་ཡོད་མ་རེད་ཟེར་དགོས་རེད། དཔེར་ན། སྐད་ཅིག་དང་པོའི་སྐབས་སུ་ད་ཚ་རེག་དང་གྲང་རེག་གཉིས་ཀ་མ་དམིགས། དེ་ནི། དེ་མ་རེད། ད་སྐད་ཅིག་དང་པོའི་སྐབས་སུ་ཚ་རེག་དང་གྲང་རེག་གཉིས་ཀ་མ་དམིགས་ཟེར་བ། དེ་ནས་སྐད་ཅིག་གཉིས་པའི་སྐབས་སུ་གྲང་རེག་སྐད་ཅིག་དང་གཉིས་པའི་སྐབས་སུ་གནོད་བྱེད་དམིགས། སྐད་ཅིག་གསུམ་པའི་སྐབས་སུ་གནོད་བྱ་མ་དམིགས་དུས། དེ་ནས་ད། སྔར་གྱི་གནོད་བྱེད་དེ་གིས་དེ་ནས། ཕྱིས་ཀྱི་གནོད་བྱ་དེ་ལ་གནོད་པ་བྱས་འདུག་བྱས་ཙང་འགལ་བ་རེད་འདུག་ཟེར་ན། དེ་ནི་སེམས་ཀྱིས་ངེས་པ་རེད་ཟེར་བ་རེད། འོ་དེ་མ་གཏོགས་ཐབས་ཤེས་གཞན་གང་ཡང་ཡོད་མ་རེད་ཟེར་བ་རེད། ད་དེ་ནས་འདི་མན་ཆད་ཀྱི་ད་དེ་རེད་བ། གྲང་རེག་གི། ས་ཆ་འགའ་ཞིག་ལ་གྲང་རེག་འགོག་པའི་སྒྲུབ་བྱེད་ལ། ད་དཔེར་ན། མདུན་གྱི་གཞི་ལ་གྲང་རེག་མེད་པ་རེད། མདུན་གྱི་གཞི་ལ་གྲང་རེག་ཡོད་མ་རེད། ཨ་ནི་འདི་གྲང་རེག་མེད་པའི་རྒྱུ་མཚན་ཅིག་བཀོད་དགོས་རེད་བ། དཔེར་ན་ཤར་གྱི་གཞི་ལ། ཤར་གྱི་ཕྱོགས་ལ། ཤར་གྱི་ཕྱོགས་ལ་གྲང་རེག་འགོག་པ་དང་ཤར་གྱི་ཕྱོགས་ལ་གྲང་རེག་ཡོད་མ་རེད། ག་རེ་རེད་ཟེར་ན། སྒྲུབ་བྱེད་འདི་རེད་ཟེར་ཅིག་བཀོད་དགོས་རེད། སྒྲུབ་བྱེད་ཅིག་བཀོད་དགོས་རེད་བ། ད་སྒྲུབ་བྱེད་མེ་ལྟ་བུ་ཞིག་བཀོད་དགོས་དུས་མེ་དེ་བཀོད་ད་བཀོད་དགོས་རེད་དེ། དེ་ནས། ད་འདི་རེད། ཤར་གྱི་གཞི་ལ་གྲང་རེག་འགོག་པ་དང་། གྲང་རེག་འགོག་ལ་མེ་ཙམ་ནི། མ་ངེས་སྟོབས་ལྡན་མི་འགྲུབ་ལོ་ཟེར་ནས་ཁ་ཅིག་འདོད་པ་རེད། དེའི་ལན་ལ་ཁ་ཅིག་སྟོབས་ལྡན་དགོས་ཅིག་ཟེར། རང་གི་ངོ་བོ་མེ་ཙམ་ཡིན་ཟེར་ང་རང་ཚོ་ལན་རེད་བ། བྱས་ཙང་གྲང་རེག་འགོག་ལ་ཟེར་ན་ཤར་གྱི་ས་ཕྱོགས་ས་ཆ་ལ་གྲང་རེག་འགོག་པ་དང་གྲང་རེག་ཡོད་མ་རེད་ཅེས་སྒྲུབ་པར་བྱ་བ་ལ། ད་རྒྱུ་མཚན་དེ་མེ་བཀོད་དགོས་རེད་བ། མེ་ད་བཀོད་དགོས་རེད་དེ། ཡིན་ན་ཡང་མེ་ཙམ་ཞིག་བཀོད་དགོས་དང་མེ་ཤུགས་ཆེན་པོ་བཀོད་དགོས་གཉིས་དེ་ཐག་ཆོད་ཀྱི་མི་འདུག་ཟེར་བ་རེད། ད་དེ་རེད། ཁ་ཅིག་གིས་འདི་ལབ་དགོས། རྩོད་པ་རྒྱག་མཁན་དེ་གིས། ད་རྩོད་པ་རྒྱག་མཁན་དེ་གིས་ཟེར་དུས་ག་ལ། ཤར་གྱི་ས་ཕྱོགས་ལ་གྲང་རེག་འགོག་པ་དང་གྲང་རེག་ཡོད་མ་རེད་ཟེར་སྒྲུབ་པར་བྱ་བ་ལ། རྟགས་མེ་དེ་བཀོད་ཁག་པོ་ཞེ་པོ་ཅིག་འདུག་ཟེར་ང་ལ། ག་འདྲ་ཅིག་འདུག་ཟེར་དུས་ག་ལ། མེ་ཙམ་བཀོད་ན་ནི་མ་ངེས་ཟེར། མེ་ཙམ་བཀོད་ན་ནི་ཁྱབ་པ་མ་ངེས་པ། ཁྱབ་པ་མ་ངེས་ཟེར་ན་དེ་ནི་ཁྱབ་པ་ཏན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 ་རང་ཡོང་གི་མི་འདུག་ཟེར་བ་རེད། མེ་ཙམ་ཡོད་ན་གྲང་རེག་མེད་པའི་ཁྱབ་པ་འདྲ་བོ་ཏན་ཏན་ཡོང་གི་མི་འདུག་ཟེར་བ་རེད། ད་སྟོབས་ལྡན་ཟེར་དུས་འོ་ཤར་གྱི་གཞི་ལ་གྲང་རེག་ཡོད་མ་རེད། ག་རེ་ཟེར་ན་མེ་སྟོབས་ལྡན་ཟེར་ན་མེ་ཤུགས་ཆེན་པོ་ཨ་ནི་མིག་ལ་མཐོང་རྒྱུ་འདུག་ལབ་ན་ནི་ཨ་ནི་ཕྱོགས་ཆོས་མི་འགྲུབ་ཟེར་ན། ད་མི་འགྲུབ་ཟེར་ན་ད་རྟགས་དེ་རྩོད་གཞི་ཆོས་ཅན་གྱི་སྟེང་དུ་ཆ་ཚང་འདྲ་བོ་ཅིག་མི་འགྲུབ་ཟེར་ན་ཆ་ཚང་དུ་ངེས་ཐུབ་ཀྱི་མི་འདུག་བྱས་ཙང་ཤར་གྱི་གཞི་ལ་གྲང་རེག་འགོག་པའི་གཏན་ཚིགས་དེ་དཔེ་ཁག་པོ་འདུག་ཅེས་ལབ་ཀྱི་ཡོད་ཁ་ཤས་ཀྱིས། བྱས་ཙང་ཤར་གཞི་ལ་གྲང་རེག་མེད་པར་སྒྲུབ་ཐུབ་ས་མ་རེད་ཟེར་བ་རེད་བ། ད་འདིའི་ལན་ལ་ཁ་ཅིག་འདི་ལབ་འདུག་ཟེར་བ་རེད། ཁ་ཅིག་སྟོབས་ལྡན་འགོག་ཅེས་ཟེར། སྟོབས་ལྡན་རྒོད་རེད། འགོག་མ་རེད། ཨའུ་ག་ན་རྒོད་འདུག་གས། ཁ་ཅིག་སྟོབས་ལྡན་རྒོད་ཅེས་ཟེར། རང་གི་ངོ་བོ་མེད་ཙམ་ཡིན་ཟེར། ད་འདི་ལ་ནི་མཁས་པ་ཁ་ཅིག་དེ་སྐྱོན་གང་ཡང་ཡོད་མ་རེད། ཤར་གྱི་གཞི་ལ་གྲང་རེག་ཡོད་མ་རེད། ག་རེ་རེད་ཟེར་ན། སྟོབས་ལྡན་རྒོད་ཟེར་ན། མེ་ཤུགས་ཆེན་པོ་ཡོད་རེད་ཅེས་རྟགས་བཀོད་ན་མ་འགྲིག་པ་རྩ་ནས་ཡོད་མ་རེད་ལབ་མཁན་དེ་འདྲ་ཡང་འདུག་ཟེར་བ་རེད། ད་འདི་སྐད་ཆ་དེ་ཚོ་འོག་མ་དེ་རྗེས་ལ་ཡོང་གི་འདུག་བ། ལེའུ་10པའི་སྐབས་ལ་ཡོང་གི་རེད། དེ་ད་ཞིབ་ཆ་འདྲ་བོ་དེ། ད་ཡིན་ན་ཡང་སྟོབས་ལྡན་བཀོད་དགོས་གལ་ཡོད་མ་རེད་ཟེར་བ་རེད། ང་རང་ཚོ་གིས་རང་གི་ངོ་བོ་མེད་ཙམ་ཡིན་ཟེར་ན། མེ་ཡོད་ན་གཞི་དེ་ལ་ད་གྲང་རེག་མེད་པས་ཁྱབ་པ་རེད་དེ་བ་རེད། བྱས་ཙང་རང་གི་ངོ་བོ་ཟེར་ན་རྒྱུ་མཚན་རེད། རྒྱུ་མཚན་ནི་མེ་ཙམ་བཀོད་ན་མ་འགྲིག་པ་རྩ་ནས་ཡོད་མ་རེད་ཅེས་པ་རེད། ལགས་སོ།